བསམ་གཏན་ཆོས་དྲུག་བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ་ཟེར། བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ་ཟེར་དུས། དེ་ནས་བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ་ཟེར་དོན་དག་འདྲ་བོ་དེ། སྒོམ་བསླབ་མཁན་གྱི་དགེ་རྒན་དྲུག་གི་སྐོར་བཤད་ཀྱི་ཡིན་ཟེར། བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ་ཟེར་དུས། སྒོམ་བསླབ་མཁན་གྱི་དགེ་རྒན་དྲུག་གི་སྐོར་བཤད་ཀྱི་ཡིན་ཟེར། བཤད་པ་ཟེར། དེ་ལ་ཨ་ནི་རང་གི་ཡི་དམ་གྱི་ལྷ་ལ་མཆོད་པ་ཕུལ་ལོ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། འཕགས་པ་འཇམ་དཔལ་དབྱངས་དང་དེ་ནས་མཆོད་བརྗོད་རེད། ད་ད་ལྟ་གི་གཞུང་འདིའི་མིང་ལ་བསམ་གཏན་ཆོས་དྲུག་ཟེར་བ། བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ། ད་བསམ་གཏན་ཆོས་དྲུག་གི་རྣམ་པར་གཞག་པ་ཟེར་བ་རེད། ད་བསྟན་བཅོས་དེའི་མིང་རེད། མིང་རེད་བ། ཨ་ནི་སྒོམ་བསླབ་མཁན་གྱི་དགེ་རྒན་དྲུག་གི་སྐོར་བཤད་པའི་བསྟན་བཅོས་ཟེར་བའི་དོན་དག་འདྲ་བོ་རེད། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ན། བསྟན་བཅོས་རྩོམ་པ་པོ་གིས་རང་གི་བར་ཆད་ཞི་བའི་ཆེད་དུ་བསོད་ནམས་བསགས་པའི་ཆེད་དུ་ཡང་ཡིན་གྱི་རེད། ད་ནི་ལོ་ཙཱ་བ་གི་བསྒྱུར་དུས། ཨ་ནི་བསྒྱུར་དེ་ལོ་ཙཱ་བའི་བསྒྱུར་དུས། ཨ་ནི་ཕྱག་འཚལ་བ་ཡང་ཡིན་གྱི་རེད། དེ་རེད། ད་འདི་ལ་གཞུང་གཉིས་ཡོད་རེད། མདོར་བསྟན་དང་རྒྱས་བཤད་གཉིས་ཡོད་རེད། དེ་ནས་མདོར་བསྟན་པ་དང་རྒྱས་པར་བཤད། འདི་གཞུང་གི་རྩོམ་མཁན་དེ་ཨ་ཏི་ཤ་གི་བླ་མ་གྲུབ་ཆེན་ཨ་ཝ་དྷུ་ཏི་པ་རེད། འདི་ཆོས་དྲུག་སྐོར་ཁོང་གི་དགེ་རྒན་དེ་ནས་པཎ་ཆེན་སངས་རྒྱས་ཞི་བ་སྐུ་མདུན་ནས་ཁོང་གིས་ཐོབ་པ་རེད་ཟེར་བ་རེད། ད་འདི་རྩོམ་མཁན་དེ་ཨ་ཏི་ཤ་གི་བླ་མ་རེད་བ། གྲུབ་ཆེན་ཨ་ཝ་དྷུ་ཏི་པ། ཨ་ཝ་དྷུ་ཏི་པ་གིས་དགེ་རྒན་དྲུག་གི་སྐོར་དེ་ག་ནས་ཞུས་པ་རེད་ཟེར་ན། ཁོ་རང་གི་དགེ་རྒན་སངས་རྒྱས་ཞི་བ་ཞེས་སྐུ་མདུན་ནས་ཞུས་པ་རེད་ཟེར་བ་རེད། ད་འདི་གཞུང་དེ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད། མདོར་བསྟན་དེ་རེད། སེར་སྐྱ་མོ་དང་ཆུ་སྐྱར་སྦྲུལ། སེར་སྐྱ་མོ་ཟེར་བའི་བུད་མེད་དང་གཅིག་བྱ་ཆུ་སྐྱར་དང་གཉིས། སྦྲུལ་དང་གསུམ། ནགས་ན་རི་དྭགས་འཚོལ་བ་ཟེར་ན། དེ་ནས་ཁྱི་ར་བ། རི་དྭགས་རྒྱལ་པོ་ཁྱི་ར་བ། ཁྱི་ར་བ་དང་། ནགས་ན་རི་དྭགས་འཚོལ་བ་ཁྱི་ར་བ། ཁྱི་ར་བ་དང་བཞི། དེ་ནས་མདའ་བཟོ་མཁན་དང་ལྔ། གཞོན་ནུ་མ་ཟེར་ན་བུ་མོ་ལོ་ཆུང་མ་དང་། འདི་དྲུག་པོ་འདི་ང་ཡི་སློབ་དཔོན་ཡིན་ཟེར་ན། གྲུབ་ཆེན་ཨ་ཝ་དྷུ་ཏི་པ་ང་ལ་སྒོམ་བསླབ་མཁན་གྱི་དགེ་རྒན་དྲུག་པོ་དེ་ཡིན་ཟེར་བ་རེད། ད་སེར་སྐྱ་མོ་དང་ཟེར་གཅིག་རེད་བ། སེར་སྐྱ་མོ་ཟེར། སེར་སྐྱ་མོ་ཟེར། བུད་མེད་ཅིག་གི་མིང་རེད། སྨད་འཚོང་མ་ཅིག་རེད། བུད་མེད་སྨད་འཚོང་མ་མིང་ལ་སེར་སྐྱ་མོ་ཟེར་མཁན་གཅིག་བྱ་ཆུ་སྐྱར་ཟེར་ན། ཆུའི་འགྲམ་དུ་བྱ་ཉ་ཟ་མཁན་གྱི་བྱ་དེ་མིང་ནི་ཆུ་སྐྱར་ཟེར་ནས། ཨ་ནི་སྦྲུལ་བྱས། ནགས་ན་རི་དྭགས་འཚོལ་ཟེར་ན་ཁྱི་ར་བ་རེད། དེ་ནས་བཞི་བྱས། མདའ་མཁན་ཟེར་ན་མདའ་བཟོ་མཁན་རེད། ལྔ་བྱས། གཞོན་ནུ་མ་དང་བུ་མོ་ལོ་ཆུང་ཆུང་དེ་འདྲས་དེ་རེད། འདི་དྲུག་པོ་ང་ཡི་སློབ་དཔོན་ཡིན་ཟེར་ན། ད་ལྟ་ཞུས་པ་ནང་བཞིན་དེ་ནས་སློབ་དཔོན་གྲུབ་ཆེན་ཨ་ཝ་དྷུ་ཏི་པ་ང་ལ་སྒོམ་བསླབ་མཁན་གྱི་དགེ་རྒན་དྲུག་པོ་དེ་ཡིན་ཟེར་བ་རེད། ད་རྒྱས་པར་བཤད་ཡོང་དུས་སྒང་ལ་དེ་ནས་སེར་སྐྱ་མོ་རྒྱས་པར་བཤད་པ། ཆུ་སྐྱར་རྒྱས་པར་བཤད་པ། སྦྲུལ་རྒྱས་པར་བཤད་པ། ནགས་ན་རི་དྭགས་འཚོལ་བ་རྒྱས་པར་བཤད་པ། མདའ་མཁན་རྒྱས་པར་བཤད་པ། གཞོན་ནུ་མ་རྒྱས་པར་བཤད་པ་དང་དྲུག་ཡོད་རེད་ཟེར། ད་ལྟ་ཁྱེད་རང་དང་པོ་དེ་རེད། ཨ་ནི་སེར་སྐྱ་མོ་རྒྱས་པར་བཤད་པ། རེ་བ་སྟོབས་ལྡན་ཉོན་མོངས་ཏེ། རེ་བ་མེད་པ་བདེ་བའི་མཆོག་རེ་བ་རེ་བ་མེད་བྱེད་པ། བདེ་བར་གཉིད་ལོག་སེར་སྐྱ་མོ་ཟེར། རེ་བ། ད་རེ་བ་ཟེར་དེ་འདི་རེད། དེ་ནས་ལོངས་སྤྱོད་སྔར་མ་ཐོབ་པ་ཡང་བསྐྱར་གསར་དུ་ཐོབ་པ་ལ་རེ་བ་བྱེད་པ་དེ་ཟེར། རེ་བ་ཟེར་ན་ལོངས་སྤྱོད་ད་རྒྱུ་ནོར་ལོངས་སྤྱོད་སྔར་མ་ཐོབ་པ་གསར་དུ་ཐོབ་པ་ལ་ཨ་ནི་རེ་བ་བྱེད་པ་ཡིན་ན་ནི་རེ་བ། འདིའི་སྐབས་ཀྱི་རེ་བ་ཟེར། ད་དེ་འདྲའི་རེ་བ་དེ་ཡོད་པ་ཡིན་ན་སྟོབས་ལྡན་ཟེར་དུས། མི་འཇོན་ཐང་ཆེན་པོ་ཡོད་མཁན་དེ་ཚོ་ལ་ཡང་ཉོན་མོངས་ཟེར་ན་དཀའ་ངལ་རེད། དཀའ་ངལ་དང་མ་སྐྱིད་པ་ཆེན་པོ་བཟོ་བའི་རྒྱུ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། མི་མི་འཇོན་མཁན་འཇོན་ཐང་ཞེ་དྲག་མེད་མཁན་དེ་ཚོ་ལ་རེ་བ་བྱེད་བསྡད་པ་ཡིན་ན་དཀའ་ངལ་ཆེན་པོ་འབྱུང་རྒྱུ་ཡོད་པ་ཐག་ཆོད་ཚར་བ་རེད་ཟེར་བ་རེད། རེ་བ་སྟོབས་ལྡན་ཉོན་མོངས་ཏེ་ཟེར་ན། རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཟེར་བ། ད་ཤུགས་ཆེན་པོ་ཟེར་ནས་ད་འཇིག་རྟེན་པ་ལ་ཆོས་བཤད་པའི་སྐབས་ལ་ལམ་སང་རེ་བ་བྱེད་རྒྱུ་མ་རེད་ཟེར་ལབ་ན་འགྲིག་གི་མ་རེད། དེ་ནི་རེ་བ་ཤུགས་ཆེན་པོ་ཟེར་ན། ཨ་ནི་ག་ལེ་ག་ལེ་གང་ལྟར་དེ་རྒྱུ་ནོར་ལོངས་སྤྱོད་ལ་དེ་ནི་རེ་བ་ཡོད་པ་ཡིན་ན། རེ་བ་དེ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་རྒྱུ་བྱེད་ཀྱི་རེད་ཟེར་བ་རེད། སྟོབས་ལྡན་ཟེར་ན་མི་འཇོན་ཐང་ཆེན་པོ་ཡོད་མཁན་དེ་ཚོ་རེད། རྒྱུ་ནོར་ལོངས་སྤྱོད་ལ་རེ་བ་ཆེན་པོ་བྱེད་བསྡད་པ་ཡིན་ན། སྟོབས་ལྡན་ཟེར་ན་མི་འཇོན་ཐང་ཆེན་པོ་ཡོད་མཁན་དེ་ཚོ་ལ་ཡང་ཉོན་མོངས་ཟེར་ན་དཀའ་ངལ་ ཆེན་པོ་འབྱུང་བའི་རྒྱུ་བྱེད་ཀྱི་ཡོད་རེད་ཟེར། དེ་བྱེད་ཀྱི་ཡོད་པ་ཡིན་ན་མི་འཇོན་ཐང་ཆེན་པོ་ཞེ་དྲག་མེད་མཁན་དེ་ཚོས་ཨ་ནི་རེ་བ་བྱེད་བསྡད་པ་ཡིན་ན་རྒྱུ་ནོར་ལོངས་སྤྱོད་ལ་དཀའ་ངལ་ཡོང་རྒྱུ་ཐག་ཆོད་སོང་བ་རེད་ཟེར་བ་རེད། ད་ཡིན་དུས་རེ་བ་མེད་པ་དེ་ཡིན་དུས་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་རེ་བ་མེད་པ་ཡིན་ན་བདེ་བའི་མཆོག་ཟེར་ན་ད་འདི་དེ་ནས་རང་ལ་སྐྱིད་པོ་སྐྱིད་པོ་བདེ་བའི་ད་སྐྱིད་ད་འདིར་རྒྱུ་ནོར་ལོངས་སྤྱོད་ལ་རེ་བ་མེད་པ་ཡིན་ན་བདེ་བའི་མཆོག་ཟེར་ན་ད་སྐྱིད་པའི་ད་སྐྱིད་པའི་མཆོག་འདི་རེད་ཟེར་བ་རེད། ག་རེ་ཟེར་ན་སྡུག་བསྔལ་མེད་པ་རེད། རེ་བ་མེད་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་ལ་རེ་བ་མེད་པ་ཡིན་ན་དེ་ནི་རང་ལ་བདེ་བ་མཆོག་ཐོབ་པའི་རྒྱུ་རེད་ཟེར་བ་རེད། ག་རེ་ཟེར་ན་རེ་བ་མེད་པའི་དེ་རྐྱེན་གྱིས་རང་ལ་ལུས་དང་སེམས་ལ་སྡུག་བསྔལ་ཡོང་གི་ཡོད་མ་རེད། རང་གི་ལུས་དང་སེམས་ལ་སྡུག་བསྔལ་མེད་པས་ན་རང་གི་ལུས་དང་སེམས་སྐྱིད་པོ་ཡོང་གི་རེད། རང་གི་ལུས་དང་སེམས་སྐྱིད་ན་སེམས་ལྷོད་པོ་ཆགས་འགྲོ། སེམས་ལྷོད་པོ་ཆགས་ན་དེ་ནས་གཞི་ནས་སྒོམ་རྒྱབ་ཐུབ་ཀྱི་ཡོད་རེད། སྒོམ་རྒྱབ་ཐུབ་ཀྱི་ཡོད་རེད། བྱས་ཙང་རེ་བ་ཞེ་པོ་ཆེན་པོ་ཡོད་བསྡད་པ་ཡིན་ན་སེམས་དེ་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས་སེམས་ལྷོད་པོ་མ་ཆགས། སེམས་ལྷོད་པོ་མ་ཆགས་འགྲོ་དུས་ག་ལ་དེ་ནས་སྒོམ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེར་ན་དཔེ་འདི་རེད་ཟེར། རེ་བ་རེ་བ་མེད་ཅེས་པ། རེ་བ་ཟེར་ན་ད་སེར་སྐྱ་མོ་ཟེར་མཁན་གྱི་བུད་མེད་ཅིག་མིང་ལ་སེར་སྐྱ་མོ་ཟེར་དགོས་རེད། བུད་མེད་སྨད་འཚོང་མ་ཅིག་ཡོད་རེད། འདི་གིས་དེ་ནས་མཚན་ནག་ཁུང་ལ་ཁྱོ་ག་ཅིག་དང་མཉམ་དུ་ཐུག་ཡས་ཀྱི་སྐད་ཆ་བྱས་ཡོད་རེད། ཐུག་ཡས་སྐད་ཆ་བྱས། དེ་ནས་རེ་བ་ཟེར་རེ་བ་དང་པོ་དེ་ནས་མོ་མཚན་དེ་ད་མཚན་སྟོད་མཚན་སྨད་གཉིས་ཡོད་པའི་ནང་མཚན་སྟོད་ཆ་ཚང་ད་ཁྱོ་ག་དེ་སླེབས་ཀྱི་རེད་ཟེར་ན་སྒུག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 ་བྱས་བསྡད་པ་རེད། སྒུག་བྱས་བསྡད་པ་རེ་བ་ཞེ་པོ་བྱས་སྒུག་རེད། དེ་ནས་དཔེ་སྒུག་ཡས་ལ་དཀའ་ལས་བྱུང་། དེ་ནས་ད་སླེབས་མི་ཡོང་ད་མི་ཡོང་ཟེར་རེ་བ་རྐྱང་རྐྱང་བྱས་གཉིད་ཁུག་ལོང་མ་བྱུང་བར་དཔེ་མི་སྲིད་དཀའ་ལས་ཆེན་པོ་བྱུང་བ་རེད་ཟེར་བ་རེད། རེ་བ་ཆེན་པོ་རེ་བ་དེ་རྐྱེན་ད་ཁྱོ་ག་དེ་སླེབས་མི་ཡོང་སླེབས་མི་ཡོང་ཟེར་རེ་བ་རྐྱང་རྐྱང་བྱས་བསྡད་པ་ཡིན་དུས་ཨ་ནི་སྒུག་ཡས་ལ་ཡང་དཀའ་ལས་ཁག་པོ། གཉིད་ཡང་ཁུག་ཡས་མེད་པ་བྱས་སེམས་ཡང་ཨ་ནི་ལྷོད་པོ་མེད་པ་བྱས་ཡང་སེ་ཡང་སེ་ལྟ་བསྡད་མཁན་ཅིག་ད་མི་དེ་སླེབས་མི་འགྲོ་བསམ་ནས་ཡང་ནས་ཡང་དུ་ལྟ་བསྡད་དུས་སེམས་དེ་ལྷོད་པོ་མེད་པ་མ་སྐྱིད་པ་ཟང་ཟིང་ནས་ཆགས་བསྡད་པ་རེད། ད་མཚན་སྟོད་ཆ་ཚང་ད་དེ་ནས། ད་མཚན་སྨད་ད་མཚན་སྟོད་མཚན་སྨད་གཉིས། ད་མཚན་སྨད་ལ་ད་དེང་སང་བྱས་ན་ཆུ་ཚོད་ཕན་ནི་གསུམ་པ་བཞི་པ་ལྔ་པ་འདྲ་ད་དེ་འདྲ་ཡིན། དེ་འདྲའི་སྐབས་ལ་ད་རེ་བ་མེད་པ་ཟེར་འོ་ད་ཁྱོ་ག་དེ་སླེབས་ཀྱི་མི་འདུག་ཟེར་ན་རེ་ཐག་ཆོད་སོང་བ་རེད། རེ་བ་མེད་པ་དང་རེ་བ་ཙམ་བྱེད་དགོས་མ་རེ་ཐག་ཆོད་སོང་བ་རེད། རེ་བ་མེད་པ་བྱས་པ་དེ་རེ་ཐག་ད་ཁྱོ་ག་དེ་སླེབས་ཀྱི་རེད་བསམ་པའི་རེ་བ་འདྲ་བོ་དེ་ཆ་ཚང་བློས་བཏང་ཤེས་པ་རེད། རེ་བ་དེ་ཆ་ཚང་བློས་བཏང་ཤེས་བདེ་བར་གཉིད་ལོག་གོ་ཟེར་དེ་མོ་གི་སེམས་དེ་ལྷོད་དུ་ཕྱིན། སེམས་ལྷོད་པོ་ཆགས་དེ་ནི་བདེ་བར་གཉིད་ཡང་སྐྱིད་ཁུག་ཡས་བྱུང་བ་རེད་ཟེར། ད་དེ་འདྲའི་གི་དེ་ནི་དཔེ་སེར་སྐྱ་མོ་དེ་དེ་ནི་སློབ་དཔོན་གྲུབ་ཆེན་ཨ་ཝ་དྷཱུ་ཏི་ང་ལ་དེ་ནི་སྒོམ་བསླབ་མཁན་གྱི་དགེ་རྒན་ཡོད་ན་མེད་ན་དང་པོ་དེ་ཡིན་ཟེར་བ་རེད། ཨོ་ཡ་དེ་འདི་ད་ཁ་སང་ད་སྤྱིར་བཏང་ནས་ད་སྒོམ་ཡག་པོ་ཡོང་ཡ་ལ་སྒོམ་ཡག་པོ་ཡོང་ཡ་ལ་རེ་བ་དེ་བར་ཆད་ཆེན་པོ་ཡིན་ས་རེད། ད་ལམ་སང་རེ་བ་དེ་སྤང་ཐུབ་ཡ་གང་ཡང་ཡོད་མ་རེད། ཨ་ནི་རེ་བ་དེ་ཆུང་དུ་ཆུང་དུ་ཐབས་ཤེས་རེད། ད་རེ་བ་ག་ཚོད་ཆུང་སོང་ན་དེ་ནང་བཞིན་སྒོམ་ཡག་ག་ཡོང་གི་ཡོད་ས་རེད། དེ་ནི་རེ་བ་ཡོད་པས་ན་གང་ལྟར་སེམས་ལ་རེ་བ་ཡོད་པ་ཡིན་ན་གང་ལྟར་ཡང་སེམས་དེ་སེམས་ཀྱི་གནས་ཆ་ལ་གནོད་ཀྱི་ཡོད་ས་རེད། ད་རེ་བ་ཡོད་ན་སེམས་དེ་རྩེ་གཅིག་ཏུ་གནས་པ་ལ་སེམས་ལྷོད་དང་། སེམས་རྩེ་གཅིག་ཏུ་གནས་པ་ལ་ཁྱད་ཆོས་ཡོད་ན་མེད་ན་སེམས་དེ་ལྷོད་པོ་དགོས་ཀྱི་ཡོད་རེད། ད་སེམས་དེ་ལྷོད་པོ་མེད་པ་ཡིན་ན་གང་ལྟར་ཡང་སྒོམ་ཡག་པོ་ཡོང་གི་ཡོད་ཀྱི་མ་རེད། དེ་དཔེར་ན་སེམས་ལྷོད་པོ་ཡོད་པ་ཡིན་ན་དེ་ནི་གཉིད་མགྱོགས་པོ་ཁུག་འགྲོ་གི་རེད་བ། ང་རང་ཚོ་ཡིན་ཧ་གོ་རེད། སེམས་དེ་ན་འདྲ་མི་འདྲ་དྲན་བསྡད་པས་ན་གཉིད་འཐོར་འགྲོ་གི་ཡོད་རེད། བྱས་དེ་རེད་བ། ད་སེམས་དེ་ཁོ་འོ་དེ་འདྲ་བ་རེད། ད་དེ་ག་སོ་རེད། སེར་སྐྱ་མོ་གིས་དེ་ནི་དང་པོ་ཁྱོ་ག་དེ་སླེབས་ཀྱི་རེད་བསམ་ནས་སེམས་ཀྱི་རེ་བ་བྱས་བསྡད་དུས་མོ་དེ་ནི་ཡང་ནས་ཡང་དུ་ལྟ་གར་འགྲོ་བ་ལྟ་བུ། ཡང་ནས་ཡང་དུ་སྒུག་བསྡད་པ་འདྲ་བོ་བྱས་ནས་མ་སྐྱིད་པ་ཞེ་པོ་ཡོང་གི་ཡོད། སྐྱིད་པོ་ཡོད་མ་རེད། དེ་ནས་ཁྱོ་ག་དེ་ད་སླེབས་ཀྱི་མི་འདུག་བསམ་ནས་སེམས་ཀྱི་རེ་ཐག་ཆད། སེམས་ཀྱི་རེ་བ་བཅད་ཚར་དུས་ཨ་ནི་མོ་སེམས་ལྷོད་པོ་ཆགས་སོང་རེད། དེ་ནི་གཉིད་ཁུག་སོང་རེད་ཟེར་བ། ད་ཡིན་དུས་སྒོམ་རྒྱབ་པ་ལ་ངེས་པར་དུ་སེམས་ཀྱི་རེ་བ་དེ་རྩ་ནས་མེད་དགོས་ཀྱི་ཡོད་ས་རེད། ཡིན་ནའི་དང་ལམ་སང་མེད་པ་བཟོ་ཐུབ་ཡས་ཐབས་ཤེས་ཡོད་མ་རེད། ཨ་ནི་རེ་བ་དེ་ཆུང་དུ་ཆུང་དུ་བཏང་བ་རེད། རེ་བ་ག་ཚོད་ཆུང་སོང་ན་དེ་ནི་མཐའ་མ་དེ་སྒོམ་ཡག་པོ་ཡོང་གི་ཡོད་ས་རེད། དཔེར་ན་མི་ལ་རས་པ་ལ་མི་ལ་རས་པ་རེ་བ་ཚང་མ་བཅད་ཚར་བ་རེད། རེ་བ་ཚང་མ་བཅད་ཚར་དུས་ཐ་ན་ཨ་ནི་ཤི་ན་དེ་ནས་ངུ་མི་མེད་པའི་རེ་བ་མེད་པ་རེད། ན་ལ་དྲི་མ་མེད་པའི་རེ་བ་མེད་པ་རེད། ད་དེ་འདྲའི་རེ་བ་ཅིག་འདུག་མི་ལ་རས་པ་གིས་ང་ན་སོང་ན་དེ་ནི་ད་ག་སོ་རེད། ན་གི་འདུག་ཡས་དྲི་མཁན་གྱི་རེ་བ་ཡང་མེད་གསུངས་པ་རེད། ང་ཤི་སོང་ན་དེ་ནི་ད་ཁྱེད་ནི་ཤི་ནས་ཡག་པོ་བྱུང་མི་འདུག་གསུངས་ངུ་མཁན་གྱི་རེ་བ་ཡང་མེད་གསུངས་པ་རེད། རྣལ་འབྱོར། དེ་ནི་ག་སོ་རེད། རིགས་དྲུག་འདི་རུ་འཆི་འདུག་ན་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཟེར་འདྲ་བ་འདི་རེད་བ། ཨ་ནི་རེ་བ་དེ་གི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། རེ་བ་ཅན་དེ་རེ་བ་དེ་མེད་དགོས་ཀྱི་ཡོད་ས་རེད། ཨ་ནི་དེ་ནས་ད་ལོངས་སྤྱོད་རེད་ག་འདི་དེ། ད་ལོངས་སྤྱོད་དེ་གི་ཨ་ནི་ཡང་སྒོམ་ལ་བར་ཆད་བྱེད་ཀྱི་ཡོད་ས་རེད། ཨ་ནི་ཁོ་ག་རེ་ཟེར་ན་ལོངས་སྤྱོད་ཡོད་ཚར་དུས་དེ་ནས། འཐབ་རྩོད་སླེབས་དགོས་རེད། འཐབ་རྩོད་སླེབས་ཡོང་དུས་ཁོ་ན་སེམས། དེ་ནས་ཏག་ཏག་ཁོ་རང་བསྡད་ཐུབ་ཀྱི་ཡོད་མ་རེད། ཨོ་དེ་ཤེས་དགོས་རེད། ཟང་ཟིང་ཕྱིན་ན་རྩོད་འགྱུར་ཏེ། ཟང་ཟིང་མེད་ན་རྩོད་པ་མེད། ཟང་ཟིང་ཡོངས་རྫོགས་སྤངས་པ་ལས། ཆོས་འགྱུར་བདེ་བ་ཐོབ་པར་འགྱུར་ཟེར། ད་ཟང་ཟིང་ཕྱིར་ན་སྟེ། དེ་ནས་ཟང་ཟིང་ཟེར་ན། ནོར་ལོངས་སྤྱོད་ཀྱི་མིང་དང་། དང་པོ་ཟང་ཟིང་དེ་ཤ་གི་མིང་ཡིན་ས་རེད། དང་པོ་ཤ་གི་མིང་ཡིན་ས་རེད། དེ་ནས་ཕར་ཕར་ཕར་འགྲོ་དུས་ག་ན་ཟང་ཟིང་ཟེར་དེ་རྒྱུ་ནོར་ལོངས་སྤྱོད་ཚང་མ་གི་མིང་ཆགས་སོང་བ་རེད། ད་ལྟ་ང་ཚོ་ཟང་ཟིང་ཟེར་ན་ད་ཟང་ཟིང་ཕྱིན་ན་དེ་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་པ་ཡིན་ན་དེ་ཙམ་དུ་རྩོད་འགྱུར་ཟེར་ན་འཐབ་རྩོད་ཀྱི་སྡུག་བསྔལ་ཆེ་ཡོད་རེད་ཟེར་ནས། ཟང་ཟིང་ཕྱིན་ན་རྩོད་འགྱུར་ཏེ་ཟེར་ན་ཟང་ཟིང་ཕྱིན་ན་སྟེ། རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་པ་ན་ད་ག་ནང་བཞིན་གྱི་རྩོད་འགྱུར་ཟེར་ན་འཐབ་རྩོད་འཐབ་ཅིང་རྩོད་པའི་སྡུག་བསྔལ་དེ་ཡོད་རེད་ཟེར་བ་རེད། ཡོད་རེད་ཟེར་བ་རེད། ཟང་ཟིང་མེད་ལ་ཟང་ཟིང་མེད་ལ་སྟེ། ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཆ་ཚང་སྤངས་བཞག་པ་ཡིན་ན་རྩོད་པ་མེད་དེ་ནི་འཐབ་རྩོད་པའི་སྡུག་བསྔལ་མེད་པ་ཨ་ནི་རང་བདེ་པོ་ཡོང་གི་རེད་ཟེར་བ་རེད། སེམས་བདེ་བ་ལུས་བདེ་བ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཟང་ཟིང་ཕྱིར་ན་ཟེར་ད་ཟང་ཟིང་ཕྱིར་ན་དེ་ཨ་ནི་རྒྱུ་ནོར་ལོངས་སྤྱོད་ག་ཚོད་ཙམ་ཡོད་པ་ཡིན་ན་དེ་ཙམ་དུ་རྩོད་འགྱུར་ཟེར་ན་འཐབ་ཅིང་རྩོད་པའི་སྡུག་བསྔལ་མང་པོ་ཡོང་གི་རེད་ཟེར་བ་རེད། ཨ་ནི་ཟང་ཟིང་མེད་ལ་ཟེར་ན་དེ་ནི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཕར་སྤངས་བཞག་པ་ཡིན་ན། སྤངས་ནས་མེད་པ་ཡིན་ན་རྩོད་པ་མེད་ཟེར་ན་དེ་ནི་འཐབ་ཅིང་རྩོད་པའི་སྡུག་བསྔལ་རྩ་ནས་མེད་པ་ཨ་ནི་ལུས་སེམས་གཉིས་ཀ་བདེ་བ་ཡོང་གི་རེད་ཟེར་བ་རེད། འོ་དེ་འདྲ་ཡོང་གི་རེད་ཟེར་བ་རེད། ད་ལུས་སེམས་གཉིས་ཀ་བདེ་བ་ཡོད་པ་ཡིན་ན་དེ་ནི་ལུས་ལྷོད་སེམས་ལྷོད་འགྲོ་བ་རེད། ཨ་ནི་ལུས་ལྷོད་སེམས་ལྷོད་འགྲོ་ན་ཨ་ནི་དེ་ནི་ད་སྒོམ་ཅིག་བརྒྱབ་ན་ཡང་དེ་ནི་སྒོམ་ཡག་པོ་བརྒྱབ་ཐུབ་པ་ཡོང་གི་རེད་ཟེར་བ་རེད། འོ་དེ་རེད། ད་འདི་ཚོ་དཔེ་དེ་ཚོ་ད་ག་སེ་བྲིས་བཞག་པ་ཡིན་ས་མ་རེད། སློབ་དཔོན་སངས་རྒྱས་ཞི་བ་གིས་དངོས་སུ་ཁོ་རང་གིས་ཨ་ནི་དེ་དེ་ག་ཚོད་རེད། ཨ་ནི་གཟིགས་པ་ཡིན་ས་རེད། ད་གཟིགས་པ་ཡིན་ས་རེད། དེ་སློབ་དཔོན་སངས་རྒྱས་ཞི་བ་གིས་གྲུབ་ཆེན་ཨ་ཝ་དྷཱུ་ཏི་ལ་གསུངས་པ་རེད། དེ་ནི་གྲུབ་ཆེན་ཨ་ཝ་དྷཱུ་ཏི་གིས་དེ་ནི་དེ་ཚོ་དེ་ནི་ལབ་པ་ནང་བཞིན་གྱི་ཨ་ནི་ཉམས་ལེན་བྱས་པ་ཡིན་དུས་དེ་ནི་ཁོང་སྒོམ་ཡག་པོ་བྱུང་ནས་གྲུབ་པ་ཐོབ་སོང་བ་རེད། ཅེས་ཁོང་གི་སྒོམ་གྱི་དགེ་རྒན་ཆགས་རེད། ད་དེ་འདྲ་ཆགས་ཀྱི་རེད། ད་དཔེ་བཞག་ན་དཔེར་ན་ཆུ་སྐྱར་ནང་བཞིན་རེད་ཟེར། ཆུ་སྐྱར། ཉ་ཟ་མཁན་བྱ་ཆུ་སྐྱར་ནང་བཞིན་ཆུ་སྐྱར་ནང་བཞིན་རེད། ཆུའི་འགྲམ་ལ་ཡོད་པའི་ཆུ་སྐྱར་གཅིག་གིས་ཉ་གཅིག་བཟུང་ཡ་རང་ཡིན་ས་རེད། བཟུང་ནས་ཨ་ནི་ཉ་དེ་བློས་མ་བཏང་གི་བར་དུ་ཆུ་སྐྱར་གཞན་དག་རྒྱུག་ཡོང་བྱས་ཨ་ནི་ཉ་དེ་འཕྲོག་ཡ་ཐབས་ཤེས་བྱེད་དུས་ཨ་ནི་རྩོད་པ་ཁོང་ཚོ་འཐབ་རྩོད་དཔེ་མི་སྲིད་བྱུང་བ་རེད། དེའི་རྐྱེན་གྱིས་ནི་དང་པོ་ཉ་ཉར་མཁན་དེ་ནི་ཉ་ཟིན་མཁན་གྱི་ཆུ་སྐྱར་དེ་དཀའ་ལས་ཞེ་པོ་བྱུང་བ་རེད། དཔེ་སྡུག་བསྔལ་བྱུང་། ལུས་དང་སེམས་གཉིས་ཀ་རེད་དེ་སྡུག་བསྔལ་བྱུང་མ་སྐྱིད་པ་ཞེ་པོ་བྱུང་སོང་རེད། དེ་ནི་གང་འཚམ་བྱས་ན་ཟང་ཟིང་ཡོངས་སུ་སྤངས་པ་ལས་ཏེ། ཨ་ནི་ཉ་དེ་ཁོ་གཡུག་བཞག་པ་རེད། ཉ་དེ་ཟུར་གྱིས་གཡུག་བཞག་པ་རེད། གཡུག་བཞག་དུས། དེ་ནས་ད་དེ་ནས་གཡུག་གཡུག་བཞག་དུས་དེ་ནས་ཆུ་སྐྱར་དེ་ལ་གཞན་དག་གིས་རྙོག་དྲ་བཤད་མཁན་འཐབ་རྩོད་བྱེད་མཁན་དཀའ་ངལ་སྤྲད་མཁན་རྩོད་པ་རྒྱག་མཁན་རྩ་ནས་མ་བྱུང་བ་རེད། དེ་མ་བྱུང་དུས་བདེ་བར་འཕེལ་འགྱུར། ཨ་ནི་ཆུ་སྐྱར་དེ་ལྷོད་པོ་ལུས་ལྷོད་པོ་སེམས་ལྷོད་པོ་ཨ་ནི་ལུས་སྐྱིད་པོ་སེམས་སྐྱིད་པོ་བྱས་ནས་བསྡད་ཐུབ་པ་བྱུང་བ་རེད་ཟེར་བ་རེད། ཨོ་དེ་འདྲ་བོ་རེད་ད། ཁྱེད་རང་དེར་བ། ཟང་ཟིང་ཡོངས་སུ་སྤངས་པ་ལས་ཟེར་དུས་ཟང་ཟིང་ཡོངས་སུ་སྤངས་པ་ལས་ཏེ། ཆུ་སྐྱར་གྱི་ཉ་དེ་གཡུག་བཞག་པ་གཡུག་གཡུག་བཞག་མ་ཐག་ཏུ་ཨ་ནི་ཆུ་ཉ་གཡུག་མཁན་ཆུ་སྐྱར་དེ་ལ་ཨ་ནི་གཞན་གྱིས་ཨ་ནི་ད་རྙོག་དྲ་བྱེད་མཁན་རྩོད་པ་རྒྱག་མཁན་འཐབ་རྩོད་བྱེད་མཁན་མ་བྱུང་བ་རེད། ཨ་ནི་དེ་མ་བྱུང་དུས་དེ་ལ་བརྟེན་པའི་སྡུག་བསྔལ་མེད་པར་ཆགས་སོང་། སྡུག་བསྔལ་མེད་པར་ཆགས་ནས་བདེ་བར་འཕེལ་བར་གྱུར་ཏེ། ཨ་ནི། ཁོ་བདེ་པོ་བྱས་ནས་གནས་ཐུབ་པ་བྱུང་བ་རེད། ལུས་བདེ་པོ་བྱས་ནས་གནས་ཐུབ་པ། སེམས་བདེ་པོ་བྱས་ནས་གནས་ཐུབ་པ་བྱུང་བ་རེད་ཟེར་བ་རེད། འོ་ད་འདིའི་བཟོ་ཅིག་རེད། ད་སྒོམ་ཡག་པོ་རྒྱག་པ་ལ་དེར་ནོར་མེད་དགོས་ཡོད་ས་རེད། བཟང་ལོངས་སྤྱོད་མེད་དགོས་ཡོད་ས་རེད། ལོངས་སྤྱོད་ལམ་སང་ལོངས་སྤྱོད་མེད་པར་བཟོ་ཐུབ་ཀྱི་མ་རེད་བ། དེ་ནས་ལོངས་སྤྱོད་མེད་པར་བཟོ་ཐུབ་ཀྱི་མ་རེད་དེ། གང་ལྟར་ག་ལེ་ག་ལེ་ལོངས་སྤྱོད་ལ་ཞེན་པ་སྤངས་པ་ཡིན་ན། ལོངས་སྤྱོད་ལ་ཞེན་པ་སྤང་ཡ་དེ་རེད། ད་ལོངས་སྤྱོད་ལ་ཞེན་ཆགས་སྤངས་པ་ཡིན་ན། ལོངས་སྤྱོད་ལ་ཞེན་ཆགས་ག་ཚོད་སྤངས་སོང་ན་དེ་ནང་བཞིན་སྒོམ་ཡག་ཡོང་གི་ཡོད་ས་རེད། མཉམ་དུ་ཡོང་ཡ་རྩ་ནས་ཡོད་ས་མ་རེད། ད་གྲུབ་པ་ཐོབ་སོང་ན་དེ་ནི་ལོངས་སྤྱོད་དང་མཉམ་དུ་བསྡད་ན་ཡང་ལོངས་སྤྱོད་ཀྱིས་ཚུར་ཟིལ་གྱིས་མནན་ཐུབ་ཀྱི་མ་རེད། དེ་མ་སོང་ན་ང་ཚོ་གང་ལྟར་ཡང་ལོངས་སྤྱོད་ཡོད་ཚད་དུ་ལོངས་སྤྱོད་ཚུར་ཟིལ་གྱིས་མནན་ཡོང་ནས་ང་ནི་སྒོམ་ཡག་པོ་ཡོང་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ག་ཚོད་ལོངས་སྤྱོད་ཉུང་བ་ཡོད་ན་ཡང་དེ་ལ་དཔག་པའི་སྒོམ་དེ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་ས་རེད། དེ་རེད་ཞུ་བ་རེད། ད་དེ་ནས་དེ་ལྟར་དེ་སྤང་དགོས་གཉིས་དེ་དགེ་རྒན་དྲུག་ནང་ནས་སྤང་དགོས་ཀྱི་དགེ་རྒན། སྤང་དགོས་ཀྱི་བསླབ་བྱ་སྟོན་མཁན་གྱི་དགེ་རྒན་གསུམ། ཉམས་སུ་ལེན་དགོས་ཀྱི་བསླབ་བྱ་སྟོན་མཁན་དགེ་རྒན་གསུམ་ཡོད་རེད། དེ་ནང་ནས་ད་གཉིས་རེད། སྤང་དགོས་ཀྱི་བསླབ་བྱ་སྟོན་མཁན་དགེ་རྒན་གཉིས་བྱུང་ཚར་བ་རེད། དང་པོ་སེར་སྐྱའི་རྨོག་གིས་དེ་ནས་སྒོམ་རྒྱག་པ་ལ་རེ་བ་སྤང་དགོས་རེད་ཟེར་བསླབ་བྱ་རྒྱག་པ་རེད། ཨ་ནི་གཉིས་པ་ཆོས་རྒྱལ་དེ་གས་སྒོམ་རྒྱག་དགོས་ཡིན་ན་སྒོམ་རྒྱག་མཁན་མི་དེ་ལ་ཟང་ཟིང་ལོངས་སྤྱོད་མེད་དགོས་རེད་ཟེར་བ་རེད། ཨ་ནི་ད་དེ་ནི་གསུམ་པ་དེ་རེད། ཁྱིམ་གྱི་རྩོལ་བ་སྡུག་བསྔལ་ཏེ། ནམ་ཡང་བདེ་བར་གྱུར་མ་ཡིན། སྦྲུལ་གྱིས་གཞན་གྱི་གནས་མཐོང་ནས། ཞུགས་པས་བདེ་བ་ཐོབ་པར་འགྱུར་ཟེར་ཏེ། ཁྱིམ་གྱི་རྩོལ་བ་ཟེར། ཁྱིམ་གྱི་རྩོལ་བ་སྟེ། ཁྱིམ་ལ་གནས་པ་ཡིན་ན། ཞིང་ཁ་འདེབས་པའི་འདྲ་བོ། ཚོང་རྒྱག་པའི་འདྲ་བོ། ཨ་ནི་ནང་གི་ལས་ཀ་ཕྱིའི་ལས་ཀ་ལ་སོགས་པའི་ལས་ཀ་དཔེ་མི་སྲིད་མང་པོ། ལས་ཀ་དེ་ཚོ་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཨ་ནི་བྱས་ཙང་ད་ཁྱིམ་གྱི་རྩོལ་བ། ཁྱིམ་གྱི་རྩོལ་བ་དེ་ཁྱིམ་གྱི་ནང་དུ་གནས་པ་ཡིན་ན་ཨ་ནི་ཞིང་ལས་བྱེད་དགོས་པ་ལྟ་བུ། ཚོང་ལས་བྱེད་དགོས་པ་ལྟ་བུ། ཨ་ནི་དེ་མིན་གྱི་ནང་གི་ལས་ཀ་སྣ་ཚོགས་པ་ཤིན་ཏུ་མང་བ་ཨ་ནི་སྒྲུབ་ཁག་པོ་བྱེད་ཁག་པོ་མང་པོ་ཞེ་པོ་ཡོད་རེད་ཟེར་བ་རེད། བྱས་ཙང་སྡུག་བསྔལ་ཏེ་ཟེར་ན་ཁྱིམ་དུ་སྡུག་བསྔལ་རྐྱང་རྐྱང་མ་གཏོགས་ནམ་ཡང་བདེ་བར་གྱུར་མ་ཡིན་ཏེ། སྐད་ཅིག་ཙམ་ཡང་བདེ་བ་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཁྱིམ་གྱི་རྩོལ་བ་མཚམས་བཅད་ཅིག་སྡུག་བསྔལ་དེ་དང་མཚམས་བཅད་ཅིག་ཨ་ནི་ཁྱིམ་གྱི་རྩོལ་བ་སྟེ། ཁྱིམ་གྱི་ནང་དུ་གནས་པ་ཡིན་ན། ཞིང་ལས་ལ་སོགས་པའི་ལས་ཀ། ཚོང་ལས་ལ་སོགས་པའི་ལས་ཀ་དེ་འདྲའི་ཤིན་ཏུ་མང་པོ་ཡོད་པ། དེ་ཡང་དེ་ནི་སྒྲུབ་ཁག་པོ་བྱེད་ཁག་པོ་དེ་འདྲའི་རྐྱང་རྐྱང་ཡོད་པ་ཡིན་དུས་སྡུག་བསྔལ་ཏེ། ཁྱིམ་དུ་བསྡད་ན་སྡུག་བསྔལ་རྐྱང་རྐྱང་མ་གཏོགས་བདེ་བར་གྱུར་བ་མ་ཡིན་ཏེ། སྐད་ཅིག་ཙམ་ཡང་ནི་སྐད་ཅིག་ཙམ་གྱི་རིང་ལ་ཡང་བདེ་བ། ལུས་སེམས་བདེ་བའི་ཐོག་ན་བསྡད་ཐུབ་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ཨ་ནི་ནམ་ཞིག་ཁྱིམ་དུ་སྤངས་པ་ཡིན་ན། ཨ་ནི་ནམ་ཞིག་ཁྱིམ་དུ་སྤངས་པ་ཡིན་ན་སྡུག་བསྔལ་མེད་པར་ཆགས་འགྲོ་གི་ཡོད། སྡུག་བསྔལ་མེད་པར་ཆགས་ནས་ཨ་ནི་བདེ་བ་འབའ་ཞིག་རེད། ཁྱིམ་སྤངས་ནས་ཨ་ནི་ཁྱིམ་སྤངས་སོང་ན་ཨ་ནི་སྡུག་བསྔལ་མེད་པ་བདེ་བ་འབའ་ཞིག་རེད་ཟེར་བ་རེད། དཔེར་ན་སྦྲུལ་ནང་བཞིན་རེད་ཟེར་བ་རེད། བྱས་ཙང་སྦྲུལ་གྱིས་གཞན་གྱི་གནས་མཐོང་ནས་ཏེ། སྦྲུལ་གཅིག་ཁོ་རང་གི་ཚང་ནང་བསྡད་པའི་སྐབས་སུ། ཁོ་རང་གི་སྤུ་གུ་དེ་ཚོ་གིས་དཀའ་ལས་ཀྱི་སྤྲད་དང་མ་སྤྲད་པའི་སྤྲད་ནས་ནི་སྦྲུལ་དེ་ལུས་སེམས་གཉིས་ཀ་ཐོག་ནས་དཀའ་ངལ་བྱུང་བ་རེད། དཀའ་ངལ་བྱུང་། དེ་ནས་ད་སྦྲུལ་དེ་ཚང་དེ་ནས་ཐོན་ནས་ཨ་ནི་ད་ག་སོ་རེད། ས་གི་ཨི་ཁུང་ཕུག་པ་གཞན་དག་ཅིག་ནང་ལ་ཞུགས་ཟེར་འགྲོ་ནས་བསྡད་ཤར་དུས། ཨ་ནི་དེའི་རྐྱེན་གྱིས་བདེ་བ་ཕེབས་པར་གྱུར་ཟེར་ན་སྦྲུལ་དེ་ཨ་ནི་བདེ་པོ་བྱས་ནས་བསྡད་ཐུབ་པ་རེད་ཟེར། ལུས་བདེ་པོ་སེམས་བདེ་པོ་བྱས་ནས་བསྡད་ཐུབ་པ་ནང་བཞིན་རེད་ཟེར་བ། བྱས་ཙང་དེ་རེད་ད། དེ་ནི་ཁྱིམ་ལམ་སང་སྤོང་ཐུབ་ཀྱི་མ་རེད་དེ། ག་ལེ་ག་ལེ་བྱས་ནས་ཁྱིམ་དང་འབྲེལ་ཐག་རིང་དུ་བཏང་དགོས་རེད། ཁྱིམ་དང་འབྲེལ་ཐག་རིང་དུ་བཏང་ན་སྒོམ་ཡག་པོ་ཡོང་གི་ཡོད་ས་རེད། ག་ད་ཁྱིམ་ནང་ལ་བསྡད་བཞིན་དུ་སྒོམ་ཡག་པོ་ཅིག་ཡོང་ཐུབ་ཐབས་ཡོད་ས་མ་རེད། དཔེར་ན་སྦྲུལ་དེ་ཁོ་རང་གི་ཚང་ནང་ལ་བསྡད་བཞིན་དུ་སྤུ་གུ་དང་མཉམ་དུ་བསྡད་ནས་དཀའ་ངལ་སྤྲད་ནས་དེ་ནས་དཀའ་ངལ་སྤྲད་ནས་ལུས་སེམས་གཉིས་ཀ་ཐོག་ན་དཀའ་ངལ་བྱུང་ནས་བསྡད་པའི་གོ་སྐབས་མ་བྱུང་བ་རེད། ད་དེ་བཞག་ནས་ཨ་ནི་ས་གི་ཕུག་ཨི་ཁུང་གཞན་ཞིག་ནང་ལ་ཁོ་འཛུལ་ནས་བསྡད་ཤར་དུས་ཨ་ནི་ལུས་སེམས་གཉིས་ཀ་ལ་བདེ་བ་བསྡད་ཐུབ་པ་རེད་ཟེར་བ་དེ། དཔེ་དེ་ནང་བཞིན་རེད། ད་འདི་གི་སྦྲུལ་དེ་གིས་ག་རེ་བསླབ་བྱ་རྒྱག་དགོས་རེད་ཟེར་ན། སྒོམ་ཡག་པོ་ཅིག་ཡོང་དགོས་ཀྱི་འདུག་ན་ངེས་པར་དུ་ཨ་ནི་ ཁྱིམ་ལ་ཞེན་ཆགས་སྤང་དགོས་རེད་ཟེར། ད་ཁྱིམ་ལ་ཞེན་ཆགས་སྤང་དགོས་རེད། ག་ཚོད་ཁྱིམ་ལ་ཞེན་ཆགས་ཆུང་བ་ཡིན་ན་དེ་ནང་བཞིན་གྱི་ཨ་ནི་ད་ལྟ་འདི་ལུས་སེམས་ལྷོད་པོ་ཆགས་འགྲོ་གི་ཡོད་ས་རེད། དེ་བདེ་བ་ཐོབ་ཀྱི་རེད་ཟེར། དཔེར་ན་དེ་རེད་བ། མི་ལ་རས་པ་ཁོ་རང་གི་ཕ་ཡུལ་ཁྱིམ་ཚང་ལ་བསྡད་དུས་ཨ་མ་དང་མི་ལ་རས་པ་ཤོག་ཁ་གཅིག་བྱས། ཨ་ཁུ་ཨ་ནེ་ཤོག་ཁ་གཅིག་བྱས་ནས་འཁྲུག་པ་རྒྱབ་དང་མ་རྒྱབ་རྒྱབ་པ་རེད། དེ་དེ་དུས་ད་སྦྲུལ་ཚང་ནང་ལ་གནས་པ་ནང་བཞིན་རེད་བ། ཨ་ནི་མི་ལ་རས་པ་ད་དེ་ནས་ཨ་ཁུ་ཨ་ནེ་གཉིས་བཞག་ཨ་མ་བཞག་དབེན་པའི་རི་ཁྲོད་ལ་འགྲོ་དུས་ཁྱིམ་སྤངས་སོང་བ་རེད། ཁྱིམ་སྤངས་ཚར་དུས་ཨ་ནི་མི་ལ་རས་པ་དེ་ནས་སྒོམ་རྒྱབ་བྱས་ནས་ལྷོད་པོ་བསྡད་བྱུང་བ་རེད། བྱས་ཙང་དེ་ཡིན་དུས་སྒོམ་རྒྱག་དགོས་ཀྱི་ཡོད་ན་ཁྱིམ་ལ་ཞེན་ཆགས་དེ་མེད་དགོས་ཀྱི་རེད་ཟེར་བ་རེད། ད་རྔོན་པའི་ནགས་སུ་སོང་གྱུར་ཏེ། རི་དྭགས་འཚོལ་བར་བརྩོན་པ་ནི། འཚེ་བ་ཐམས་ཅད་སྤངས་ནས་ནི། དེ་ཉིད་དུ་ནི་གནས་བྱེད་འགྱུར། ཞེས་པ་སྟེ་ཟེར། ད་རྔོན་པའི་ནགས་སུ་སོང་གྱུར་ཏེ་ཟེར་དང་པོ་ཞིག་ད་རྔོན་པའི་ནགས་སུ་སོང་གྱུར་ཏེ་སྟེ། སྔོན་མ་རི་དྭགས་རྒྱག་མཁན་ཁྱི་ར་བ་ཅིག་ནགས་གསེབ་ལ་ཡང་ནས་ཡང་དུ་འགྲོ། ཡང་ནས་ཡང་དུ་འགྲོ་ཅིང་། རྔོན་པའི་ནགས་སུ་སོང་གྱུར་ཏེ་ཟེར་དུས་པ་ན་རྔོན་པའི་ནགས་སུ་སོང་གྱུར་ཏེ། རི་དྭགས་རྒྱག་མཁན་ཁྱི་ར་བ་ཅིག་ག་དུས་ཡིན་ན་ཡང་ནགས་གསེབ་ལ་འགྲོ་གི་ཡོད་རེད་ཟེར། འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་རི་དྭགས་འཚོལ་བར་བརྩོན་པ་ན་སྟེ། རི་དྭགས་འཚོལ་བར་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་ལྟ་བུ་དེ། སའི་གི་རི་དྭགས་འཚོལ་བ་ལ་འགྲོ་དགོས། དེ་འདྲའི་རི་དྭགས་འཚོལ་བ་ལ་འགྲོ་བའི་ལས་ཀ་ནམ་རྒྱུན་ནང་བཞིན་རྟག་ཏུ་བྱེད་བསྡད་པའི་སྐབས་ཅིག་ལ་ཟེར་བ་རེད། ཨ་ནི་ཁོ་དབེན་པའི་རི་ཁྲོད་དབེན་པའི་ནགས་གསེབ་ལ་སླེབས་སོང་། ནགས་གསེབ་ལ་སླེབས་བྱེད་དུས་ག་ལ་ཨ་ནི་ཁོའི་བསམ་བློ་ཅིག་འཁོར་རེད། ད་དེ་ནས་ང་རང་ཁྱིམ་ལ་བསྡད་པའི་སྐབས་ལ་ནི་ལས་ཀ་དཔེ་མི་སྲིད་མང་པོ་བྱེད་ཀྱི་འདུག་དེ་ནས་ད་ཁོ་ནགས་གསེབ་དེ་ཁུ་སིམ་པོ་དབེན་པོ་ཡག་པོ་ཞེ་པོ་མཐོང་ཟེར་བ། བྱས་ཙང་དང་པོ་རྔོན་པའི་ནགས་སུ་སོང་གྱུར་ཏེ་ཟེར་ན། དེ་ནས་རི་དྭགས་རྒྱག་མཁན་ཁྱི་ར་བ་ཅིག་ག་དུས་ཡིན་ན་ཡང་ཨ་ནི་རི་དྭགས་བསད་ཆེད་དུ་ནགས་གསེབ་ལ་འགྲོ་གི་ཡོད་རེད་ཟེར་བ་རེད། ནགས་གསེབ་ལ་འགྲོ་ནས་རི་དྭགས་འཚོལ་བར་བརྩོན་པ་ན། དེ་ནི་ནགས་གསེབ་སླེབས་ཚར་དུས་སའི་གི་རི་དྭགས་དེ་ཚོ་ཨ་ནི་རྩ་ལས་ཀྱི་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་རེད། དེ་འདྲའི་བྱེད་བཞིན་པའི་སྐབས་ཅིག་ལ་ཨ་ནི་ཁོ་གི་ནགས་གསེབ་དེ་ཁུ་སིམ་པོ་སྐྱིད་པོ་ཡག་པོ་ཞེ་པོ་ཅིག་མཐོང་སོང་། མཐོང་ནས་ཁོའི་བསམ་བློ་འཁོར་བ་རེད། ཁྱིམ་གྱི་ལས་ཀ་ཟེར་མཁན་དེ་ག་ཚོད་བྱས་ན་ཡང་རྫོགས་ཡ་མེད་མཁན། བྱེད་ཀྱི་བྱེད་ཀྱི་ལ་སྡུག་བསྔལ་མང་པོ་ཡོང་ཡ་གི་རྒྱུ་ཅིག་རེད་འདུག་ད་ལྟ་ང་སླེབས་ས་གི་དབེན་པའི་ནགས་གསེབ་འདི་ནི་དངོས་གནས་དྲང་གནས་ཀྱི་ཨ་ནི་འདི་ནང་ལ་བསྡད་ནས་ཅིག་ཆོས་འདྲ་པོ་བྱེད་ཐུབ་པ་ཡིན་ན། དེ་ནི་མ་འོངས་པ་ན་རྟག་ཏུ་བདེ་བ་འབྱུང་བའི་རྒྱུ་འདྲ་པོ་ཆགས་ཀྱི་འདུག་སྙམ་དུ་བསམ་པར་གྱུར། བསམ་ནས། འཚེ་བ་ཐམས་ཅད་སྤངས་ནས་ཏེ། ཨ་ནི་རི་དྭགས་གསོད་པའི་ལས་ཀ་ཆ་ཚང་ཕར་གཡུགས་ནས། དེ་ཉིད་དུ་གནས་བྱེད་ཟེར་ན། དེ་ནི་དེ་ཉིད་དུ་ནི་གནས་བྱེད་དེ་སྟེ། དབེན་པའི་ནགས་གསེབ་ད་ག་རང་དུ་ཁོ་བསྡད་ནས་བསྡད་བཞག་པ་རེད་ཟེར། བསྡད་བཞག་དུས་ཨ་ནི་ཁྱིམ་གྱི་ལས་ཀ་མང་པོ་བྱེད་དགོས་པའི་དཀའ་ངལ་ཚོ་མེད་ནས་ཁོ་སྐྱིད་པོ་བྱུང་བ་རེད་ཟེར། འོ་ད་དཔེ་དེ་བཞིན་ན་ང་རང་ཚོ་ཡང་ཨ་ནི་ཁྱིམ་གཡུགས་ནས་ཨ་ནི་ཐར་པ་ཐོབ་པའི་ལམ་འཚོལ་བའི་ཆེད་དུ་དབེན་པའི་རི་ཁྲོད་དབེན་པའི་ནགས་སུ་གནས་ཐུབ་པ་ཡིན་ན། དེ་ནས་རང་གི་ལུས་དང་སེམས་གཉིས་ཀ་དགེ་བ་ལ་བེད་སྤྱོད་གཏོང་ཐུབ་པ་ཅིག་ཏུ་བཟོ་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་གཙོ་ཆེ་ཤོས་འདི་རེད། དབེན་པའི་ནགས་སུ་དབེན་པའི་གནས་ལ་བསྡད་ཐུབ་པ་ཡིན་ན། ལུས་སེམས་ག་ལེ་ག་ལེ་བྱས་ལུས་སེམས་གཉིས་ཀ་དགེ་བ་ལ་བེད་སྤྱོད་གཏོང་ཐུབ་པ་ཅིག་ཏུ་ཆགས་ཐུབ་ཀྱི་རེད་ཟེར། ཡང་བསྐྱར་ཞུས་ན། དབེན་པའི་ནགས་སུ་སོང་གྱུར་ཏེ་ཟེར་ན། དབེན་པའི་ནགས་སུ་སོང་གྱུར་ཏེ་སྟེ། དེ་ནས་སྔོན་མ་རི་དྭགས་རྒྱག་མཁན་ཁྱི་ར་བ་ཅིག་ག་དུས་ཡིན་ན་ཡང་རི་དྭགས་བསད་པའི་ཆེད་དུ་ནགས་གསེབ་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ནགས་གསེབ་སླེབས་སོང་ན་རི་དྭགས་འཚོལ་བར་བརྩོན་པ་ན་སྟེ། ཨ་ནི་སའི་གི་རི་དྭགས་དེ་ཚོ་འཚོལ་བའི་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་དེ་འདྲའི་ལས་ཀ་བྱེད་བཞིན་པའི་སྐབས་ཅིག་ལ་ཁོས་པའི་ནགས་གསེབ་དེ་ཁུ་སིམ་པོ། ཨ་ནི་སྐྱིད་པོ་ཡག་པོ་ཞེ་པོ་ཅིག་མཐོང་སོང་བ་རེད། མཐོང་ནས་ཁོ་རང་བསམ་བློ་འཁོར་བ་རེད། ད་ངས་ཁྱིམ་ལ་བསྡད་པའི་སྐབས་ལ་ལས་ཀ་སྟོབས་ན་འདི་བྱེད་ཀྱི་ཡོད་རེད། ག་ཚོད་བྱས་ན་ཡང་རྫོགས་ཡ་མེད་པ། བྱེད་ཀྱི་བྱེད་ཀྱི་ལ་དེ་ནས་དཀའ་ངལ་གྱི་རྒྱུ་ཆགས་འགྲོ་གི་རེད། དེ་ནས་ཁྱིམ་གྱི་ལས་ཀ་ག་ཚོད་བྱས་པ་ཡིན་ན་ཡང་དཀའ་ངལ་མང་དུ་མང་དུ་ཡོང་ཡ་གི་རྒྱུ་བྱེད་ཀྱི་འདུག་དེ་ལས་ཀྱང་ད་ ད་ལྟ་ང་རང་ཡོད་སའི་དབེན་པའི་རི་ཁྲོད་འདི་ལ་དབེན་པའི་ནགས་གསེབ་ལ་གནས་ཐུབ་པ་ཡིན་ན། གནས་ནས་ཅིག་ལུས་སེམས་གཉིས་པོ་དེ་ལ་བེད་སྤྱོད་ཡག་པོ་གཏོང་ཐུབ་ན་མ་འོངས་པ་ན་བདེ་བ་འབྱུང་བའི་རྒྱུ་ཅིག་རེད་འདུག་སྙམ་དུ་བསམ་ནས། འཚེ་བ་ཐམས་ཅད་སྤངས་ནས་ཏེ། ཨ་ནི་འཚེ་བ་ཐམས་ཅད་སྤངས་ནས་ཏེ། དེ་ཁོས་རི་དྭགས་གསོད་པའི་ལས་ཀ་དེ་ཚོ་ཆ་ཚང་མར་གཡུགས་ནས། དེ་ཉིད་དུ་ནི་གནས་གྱུར་ཏེ་སྟེ། ཨ་ནི་དབེན་པའི་ནགས་གསེབ་ད་ག་རང་དུ་ཁོ་བསྡད་བསྡད་བཞག་པ་རེད། བསྡད་འགྲོ་དུས་ག་ལ་ཨ་ནི་ཁོ་ཁྱིམ་གྱི་ཆེད་དུ་ལས་ཀ་འདྲ་མི་འདྲ་བྱེད་པའི་སྡུག་བསྔལ་རྩ་ནས་མེད་པ་ཆགས་ནས་ཨ་ནི་ཁོ་སྐྱིད་པོ་བྱུང་བ་རེད་ཟེར་བ་རེད། འོ་ད་དཔེ་དེ་བཞིན་དུ་དཔེ་དེ་ནང་བཞིན་ཨ་ནི་ང་རང་ཚོ་ཡང་ཁྱིམ་སྤངས་ནས་ཐར་པ་ཐོབ་པའི་ལམ་འཚོལ་བར་བྱ་བའི་ཆེད་དུ་དང་པོར་དབེན་པའི་རི་ཁྲོད་ལ་གནས་ཐུབ་པ་ཡིན་ན། ཨ་ནི་གནས་ཐུབ་ཡས་དེ་གལ་ཆེན་པོ་རེད། གནས་ཐུབ་ན་ག་ལེ་ག་ལེ་བྱས་ནས་ལུས་དང་སེམས་གཉིས་དགེ་བ་ལ་བེད་སྤྱོད་གཏོང་ཐུབ་པ་ཅིག་ཆགས་དགོས་རེད། ཆགས་སོང་ན་དེ་གཞི་ནས་སྒོམ་ཡག་པོ་ཡོང་གི་རེད་ཟེར་བ་རེད། དེ་རེད་དེ་ཤེས་པ་རེད། དེ་ནས་དེའི་རྗེས་ལ་འདི་ནི་རྒྱལ་པོའི་འདི་ནི་ད་དང་པོ་ནགས་གསེབ། གནས་དབེན་པ་ལ་བསྡད་དེ་གལ་ཆེན་པོ་རེད་ཟེར་བ། གནས་དབེན་པ་ལ་བསྡད་པ་ཡིན་ན་ཕྱི་རབས་པ་སྐྱིད་པོ་བྱུང་བ་ནང་བཞིན། གནས་དབེན་པ་ལ་བསྡད་ན་ཕྱི་རབས་པ་སྐྱིད་པོ་བྱུང་བ་རེད། ཕྱི་རབས་པ་ཁོ་རང་ནགས་གསེབ་ལ་བསྡད་ནས་འགྲོ་ཤེས་དུས་ཁྱིམ་གྱི་ལས་ཀ་མང་པོ་བྱེད་པའི་སྡུག་བསྔལ་མ་བྱུང་བ་རེད། དེ་ནང་བཞིན་ང་རང་ཚོ་ཡང་དེ་ནས་གནས་དབེན་པ་ལ་བསྡད་ཐུབ་པ་ཡིན་ན། ལུས་དང་སེམས། ག་ལེ་ག་ལུས་དང་སེམས་གཉིས་དགེ་བ་ལ་བེད་སྤྱོད་གཏོང་ཐུབ་པ་ཅིག་ཆགས་འགྲོ་གི་རེད་ཟེར་གྱི་དེ་རེད། དེ་བྱས་ཙང་དེ་ལྟར་དགེ་བ་ལ་བེད་སྤྱོད་གཏོང་ཐུབ་པ་ཆགས་ན་ཨ་ནི་སྒོམ་ཅིག་བརྒྱབ་ན་ཡང་རྒྱབ་ལས་སླ་པོ་ཆགས་འགྲོ་གི་དེ་རེད། ད་དེ་ནས་འདི་གི་ད་གཙོ་བོ་དེ་ནས་དབེན་པའི་གནས་ལ། གནས་ས་ཆ་ཁུག་ཀྱོག་ཁུ་སིམ་པོ་ལ་ཨ་ནི་བསྡད་ཐུབ་པ། སྒོམ་རྒྱག་དགོས་ཀྱི་ཡིན་ན་ས་ཆ་ཁུག་ཀྱོག་ཁུ་སིམ་པོ་ཅིག་ལ་བསྡད་དགོས་ཡ་གལ་ཆེན་པོ་ཡིན་པ་གསུངས་པ་རེད། ད་བསླབ་བྱ་དེ་ཚོ་རེད་བ། འདི་བསླབ་བྱ་རེད་ནང་དེ་ག་སོ་རེད། ཁྱེད་རང་གི་བསླབ་བྱ་ག་རེ་རྒྱག་དགོས་རེད་ཟེར། ཁྱེད་རང་སྒོམ་ཅིག་རྒྱབ་སྙིང་བྲོ་གི་འདུག་ན་ཨ་ནི་ས་ཆ་ཁུ་སིམ་པོ་ཅིག་ལ་བསྡད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། ཨ་ནི་ས་ཆ་ཁུ་སིམ་པོ་ལ་བསྡད་མ་ཐུབ་ན་སྒོམ་ཡག་པོ་ཡོང་གི་མ་རེད། ག་ཚོད་ས་ཆ་ཁུ་སིམ་པོ་ཡིན་ན་ད་ག་ནང་བཞིན་སྒོམ་ཡག་ཡོང་གི་རེད་ཟེར་བ་རེད། ཨ་ནི་རྗེས་མ་སྒོམ་མཐར་ཕྱིན་ན་དེ་ནི་མི་མང་པོ་ག་ཚོད་དཀྱིལ་ལ་འགྲོ་ན་ནི་གཡེང་འགྲོ་གི་མ་རེད། དཔེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་ནང་བཞིན་རེད། མཆོད་པའི་ས་པཎ་གསུངས། མི་ག་ཚོད་མང་པོ་ཡོད་ན་ཡང་ཁོང་སེམས་གཡེང་འགྲོ་གི་མེད་གསུངས་པ་རེད། དེ་འདྲའི་ཆགས་འགྲོ་གི་རེད། ད་འདི་ནི་རྒྱལ་པོའི་ཡན་ལག་ཞེས། དེ་དེའི་རྗེས་ལ་དེ་ནས་ག་སོ་རེད། ད་ད་ལྟ་དེ་ལུས་དབེན་པའི་གནས་ལ་བསྡད་དེ་གལ་ཆེན་པོ་རེད། ད་ལུས་དབེན་པ་ཞེས་པ། ད་སེམས་དབེན་པ་ཞེས་པ། སེམས་དབེན་པ་ཞེས། འདི་ནི་རྒྱལ་པོའི་ཡན་ལག་ཞེས། དཔུང་ཚོགས་ཆེན་པོས་ཡོངས་བསྐོར་བ། དམིགས་པ་ཡུན་རིང་གཏོད་པས་ན། མདའ་མཁན་གྱིས་ནི་མི་མཐོང་བཞིན་ཟེར་བ་རེད། ད་དཔེ་དམིགས་པ་ཡུན། ད་ཚིག་རྐང་གསུམ་པ། དམིགས་པ་ཡུན་རིང་གཏོད་པས་ན། དང་པོར་བཤད། དམིགས་པ་ཡུན་རིང་གཏོད་པས་ན་སྟེ། སྔན་མ་མདའ་བཟོ་མཁན་གཅིག་གིས་མདའ་བཟོ་བའི་ཆེད་དུ་སྨྱུག་མ་ཁ་ཐུག་བཟོ་དགོས་རེད། ད་སྨྱུག་མ་ཁ་ཐུག་བཟོ་ཡས་ལ་སེམས་གཡེང་མ་བཅུག་པར་རྩེ་གཅིག་ཏུ་བསམ་བློ་བཏང་ནས་བཟོ་བའི་སྐབས་ཅིག་ལ་ཟེར། དམིགས་པ་ཡུན་རིང་གཏོད་པས་ན་སྟེ། སྔན་མ་མདའ་བཟོ་མཁན་མི་གཅིག་གིས་མདའ་བཟོ་ཡས་ཆེད་དུ་སྨྱུག་མ་ཁ་ཐུག་བཟོ་དགོས། སྨྱུག་མ་ཁ་ཐུག་བཟོ་བ་ལ་སེམས་གཡེང་མ་བཅུག་པར་རྩེ་གཅིག་ཏུ་བསམ་བློ་བཏང་ནས་བཟོ་བའི་སྐབས་ཅིག་ལ། འདིར་ནི་ད་འདིར་ནི་རྒྱལ་པོའི་དཔུང་ཚོགས་ཞེས། དཔུང་ཚོགས་ཆེ་ལ་བསྐོར་བ་དག་ཟེར་ཡ་ཁྱེད་ནི་བསྐོར་བ་དག། མདའ་མཁན་གྱིས་ནི་མི་མཐོང་བཞིན་ཟེར། འདིར་ནི་ཟེར་ན། དེ་ནི་འདིར་ནི་ཟེར་ན། ད་མདའ་བཟོ་མཁན་མི་དེ་ཡིས་མདའ་བཟོ་བའི་ལས་ཀ་བྱེད་པའི་ས་ཆ་དེར་ཟེར་བ་རེད། འདིར་ནི་ཟེར་ན་མདའ་བཟོ་མཁན་གྱི་དེ་ནི་མི་དེ་གི་མདའ་བཟོ་སའི་ས་ཆ་དེར་དེ་ལ་ཟེར་བ་རེད། རྒྱལ་པོའི་ཡན་ལག་བཞིའི་དཔུང་ཚོགས་ཆེན་པོས་ཏེ། ཨ་ནི་རྒྱལ་པོ་ཆེན་པོ་གཅིག། རྒྱལ་པོའི་དཔུང་གི་ཡན་ལག། རྟ་ཡི་དམག། གླང་པོ་ཆེའི་དམག། ཤིང་རྟའི་དམག། རྐང་པའི་དམག། དེ་འདྲའི་གི་དཔུང་ཚོགས་ཡན་ལག་བཞིས་བསྐོར་ནས་འུར་ཟིང་ཆེན་པོ་དང་བཅས་པའི་སྐབས་སུ་ཁོའི་ཉེ་འགྲམ་ལ་འགྲོ་བ་ཡིན་ན་ཡང་། མདའ་མཁན་གྱིས་ནི་མི་མཐོང་བཞིན་ཏེ། མདའ་བཟོ་མཁན་མི་དེ་རྩ་བ་ནས་མ་མཐོང་བ་རེད་ཟེར་བ། མདའ་བཟོ་མཁན་དེ་རྩ་བ་ནས་མ་མཐོང་། དཔེ་དེ་བཞིན་དུ་ང་རང་ཚོ་གི་དེ་ནས་ད་ལུས་ས་ཆ་ཁུ་སིམ་པོ་ལ་བསྡད་ནས་དེ་ནས་སེམས་ཀྱི་བསམ་བློ་འདྲ་མི་འདྲ་རྩ་ནས་མ་བཏང་བར་རྩེ་གཅིག་ཏུ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་ལྟ་བུའི་འདོད་ཡོན་ག་འདྲ་ཅིག་པ་ཡིན་ན་ཡང་ང་ཚོ་གི་སེམས་དེ་གཡེང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་གི་རྔོན་པས་རི་དྭགས་འཚོལ་བ་ན་ཟེར་ན་ལུས་ཁུ་སིམ་པོ་དགོས་རེད་ཞེས་པ་རེད། སྒོམ་རྒྱག་ལ། ད་འདི་གི་སེམས་ཁུ་སིམ་པོ་དགོས་རེད་ཟེར་བ་རེད། སེམས་ཁུ་སིམ་པོ་དཔེར་ན་མདའ་མཁན་ནང་བཞིན་བསམ་བློ་ག་ས་ག་ལ་འཁྱམ་མ་བཅུག་པར་མདའ་བཟོ་ཡའི་ཆེད་དུ་རྩེ་གཅིག་ཏུ་བསམ་བློ་བཏང་ནས་མདའ་བཟོས་པ་ཡིན་དུས་ཨ་ནི་རྒྱལ་པོའི་དམག་ཕོན་ཆེན་པོ་དེ་འདྲ་འགྲོ་ན་ཡང་ཁོས་ཕར་མཐོང་མ་ཐུབ་པ་རེད། བྱས་ཙང་འདི་ཡིན་དུས་ག་ན། དམིགས་པ་ཡུན་རིང་གཏོད་པས་ན་སྟེ། སྔོན་མ་མདའ་བཟོ་མཁན་མི་གཅིག་མདའ་བཟོ་བའི་ཆེད་དུ་ཨ་ནི་སྨྱུག་མ་ཁ་ཐུག་བཟོ་དགོས། སྨྱུག་མ་ཁ་ཐུག་བཟོ་བ་ལ་ཁོས་སེམས་རྩ་ནས་ག་ས་ག་ལ་གཡེང་མ་བཅུག་ན་རྩེ་གཅིག་ཏུ་བསམ་བློ་བཏང་ནས་བཟོ་སྡོད་པའི་སྐབས་གཅིག་ལ་ཟེར་བ་རེད། འདིར་ནི་སྟེ། ཨ་ནི་ཁོ་མདའ་བཟོས་པའི་ཀྱི་བསྡད་ནས་བསྡད་པའི་ས་ཆ་དེའི་ཉེ་འགྲམ་དུ། རྒྱལ་པོའི་ཡན་ལག་བཞིའི་དཔུང་ཚོགས་ཆེན་པོས་ཏེ། རྒྱལ་པོ་ཆེན་པོ་གཅིག་རྒྱལ་པོའི་དམག་དཔུང་གི་ཡན་ལག་རྟ་ཡི་དམག་གླང་པོ་ཆེའི་དམག་ཤིང་རྟའི་དམག་རྐང་ལག་གི་དམག་ཟེར་དེ་འདྲའི་གི་དཔུང་ཚོགས་ཡན་ལག་བཞིས་བསྐོར་ནས་འུར་ཟིང་ཞེ་པོ་ཆེན་པོ་དང་བཅས་པའི་སྐབས་སུ་ཁོའི་ཉེ་འགྲམ་ལ་འགྲོ་ན་ཡང་མདའ་མཁན་གྱིས་མི་མཐོང་ཞིང་ཟེར་ན་མདའ་བཟོ་མཁན་མི་རྩ་བ་ནས་མ་མཐོང་བ་རེད། འོ་ད་དཔེ་དེ་ནང་བཞིན་དཔེ་དེ་ནང་བཞིན་རེད། ང་རང་ཚོ་ཡང་དེ་ནས། སེམས་ག་ས་ག་ལ་གཡེང་མ་བཅུག་པར་ད་བསམ་བློ་འདྲ་མི་འདྲ་མེད་པའི་ཐོག་ནས་བསམ་བློ་འདྲ་མི་འདྲ་རྩ་ནས་མེད་པའི་ཐོག་ནས་བསམ་བློ་གང་དྲན་གང་བྱུང་མང་བྱུང་མ་དྲན་པའི་ཐོག་ནས་རྩེ་གཅིག་ཏུ་ཨ་ནི་རིག་པ་སྒྲིམ་ཐུབ་པ་ཡིན་ན་ཟེར་བ་རེད། དེ་ནི་མདའ་བཟོ་མཁན་གྱི་རྒྱལ་པོའི་གི་དཔུང་གིས་དཔུང་མ་མཐོང་བ་ནང་བཞིན་དེ་ནི་འདོད་ཡོན་ལྔ་གིས་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་དེ་ཡིན་དུས་སྒོམ་རྒྱབ་པ་ལ་རྔོན་པས་རི་དྭགས་སོང་གྱུར་ཏེ་ཟེར་ན་སྒོམ་རྒྱབ་པ་ལ་དེ་ནས་ལུས་ཁུ་སིམ་པོ་དགོས་རེད་ཟེར། ཨ་ནི་འདི་གི་དེ་ནས་སྒོམ་རྒྱབ་པ་ལ་སེམས་ཁུ་སིམ་པོ་དགོས་རེད་ཟེར། དེ་གནས་དབེན་པ་དང་ལུས་དབེན་པ་དང་སེམས་དབེན་པ་གཉིས་བཤད་པ་རེད་བ། ད་འདི་གི་ད་ལྟ་འདི་རྔོན་པས་ནགས་སུ་སོང་གྱུར་ཏེ། རི་དྭགས་འཚོལ་བར་བརྩོན་པ་ན། འཚེ་བ་ཐམས་ཅད་སྤངས་ནས་ནི། དེ་ཉིད་དུ་གནས་བྱེད་འགྱུར་རོ་ཟེར་ན། ཨ་ནི་ལུས་ཁུ་སིམ་པོ་དགོས་རེད་ཟེར། དེ་ལུས་དབེན་པ་ཟེར་དེ་རེད། ད་ལུས་ཁུ་སིམ་པོ་ཡོད་ན་ཨ་ནི་སྒོམ་ཡོང་གི་རེད་ཟེར་བ་རེད། འདི་ཚིགས་བཅད་འདི་གིས་སེམས་ཁུ་སིམ་པོ་ཡོད་ན་སྒོམ་ཡག་པོ་ཡོང་གི་རེད་ཟེར་བ་རེད། དཔེར་ན་རེད་བ། དེ་ནི་ཁོ་གི་སེམས་དེ་ཁུ་སིམ་པོ་ཞེ་པོ་ཆགས་འགྲོ་དུས་ག་ལ་ཨ་ནི་འདོད་ཡོན་གཟུགས་སྒྲ་དྲི་རེག་བྱ་ག་ཚོད་མཐོང་བ་ཡིན་ན་ཡང་ག་ཚོད་གཟུགས་སྒྲ་དྲི་ཚང་མ་གི་བར་ཆད་བྱེད་ཐུབ་གཡེང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། དེ་ནས་རྒྱལ་པོའི་དཔུང་ཚོགས་ཤིག་འགྲོ་ན་ཡང་ཁོས་མ་མཐོང་བ་རེད། དཔེ་དེ་འདྲ་ཞིག་ཡོང་གི་རེད་ཟེར་བ། ད་མང་པོ་མང་པོ་རྟག་ཏུ་མཐར་གྱུར་ཏེ། གཉིས་པོ་དག་ཀྱང་འགྲན་ཟླར་གྱུར། གཞོན་ནུ་མ་ཡི་སྡུག་གུ་བཞིན། གཅིག་ཏུ་རྣམ་པར་འགྱུར་བར་བྱ་ཟེར། ད་དེ་དང་པོ་སྐྱེ་དུས་མང་པོ་རྟག་ཏུ་མཐར་གྱུར་ཏེ། གཉིས་པོ་དག་ཀྱང་འགྲན་ཟླར་གྱུར། གཅིག་པུ་རྣམ་པར་འགྱུར་བར་བྱ། གསུམ་མཉམ་དུ་བྱ། གཞོན་ནུ་མ་ཡི་སྡུག་གུ་བཞིན་ཟེར་མཇུག་བསྡུ་བར་བྱ་ནས། ད་མང་པོ་རྟག་ཏུ་མཐར་གྱུར་ཏེ་ཟེར་ན། ད་གནས་དབེན་པ་ལ་བསྡད་པ་ཡིན་ན་ཡང་རོགས་པ་མང་པོ་དང་མཉམ་དུ་ཡོད་པ་ཡིན་ན། ཕན་ཚུན་རྩོད་པའི་རྒྱུ་ཆགས་ཀྱི་རེད་ཟེར། ད་གནས་དབེན་པར་བསྡད་པ་ཡིན་ན་ཡང་དཔེར་ན་དགོན་པར་བསྡད་པ་གཅིག་པ་རེད། མང་པོ་རྟག་ཏུ་མཐར་གྱུར་ཏེ་ཟེར་ན། གནས་དབེན་པར་བསྡད་པ་ཡིན་ན་ཡང་། རོགས་པ་ལ་གྲོགས་པོ་གཞན་དག་མང་པོ་དང་མཉམ་དུ་ཡོད་པ་ཡིན་ན། དེ་ནི་ཕན་ཚུན་རྩོད་པ་ཐུག་ཡོད་རེད། དེ་ནི་ཕན་ཚུན་སྐད་ཆ་མང་པོ་སླེབས་ཡོང་གི་རེད། དེ་ནི་རྙོག་དྲ་ཡོང་གི་ཡོད་རེད་ཟེར་བ་རེད། ད་མང་པོ་མེད་ནི་རང་དང་རོགས་པ་གཉིས་ཙམ་བྱུང་ན་ཨོ་ཙམ་མ་རེད་པས་ཟེར་ན་དེ་ཡང་ཁག་པོ་རེད། གཉིས་པོ་དག་ཀྱང་འགྲན་ཟླར་གྱུར་ཟེར། དང་པོ་དེ་བ། མང་པོ་རྟག་ཏུ་མཐར་གྱུར་ཏེ་ཟེར་ན། གནས་དབེན་པ་གཅིག་ཏུ་གྲོགས་པོ་མང་པོ་དང་མཉམ་དུ་བསྡད་པ་ཡིན་ན། དེ་ནི་སྒོམ་རྒྱབ་པ་ལ་བར་ཆད་ཆེན་པོ་བྱེད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་མང་པོ་དང་མཉམ་དུ་བསྡད་ཤེས་པ་ཡིན་དུས་ཕན་ཚུན་རྩོད་པ་ཐུག་གི་རེད། ཕན་ཚུན་སྐད་ཆ་མང་པོ་ཡོང་གི་རེད། ཨ་ནི་དེ་འདྲའི་བྱེད་དུས་པ་ལ་དེ་ནི་རྙོག་དྲ་ཡོང་གི་རེད་ཟེར་བ་ན། དེ་ནི་མང་པོ་རྟག་ཏུ་མཐར་གྱུར་ཏེ་ཟེར་ན། གནས་དབེན་པ་ས་ཆ་ཁུག་ཀྱོག་ཏུ་རང་གྲོགས་པོ་གཞན་དག་དང་མཉམ་དུ་མང་པོ་དང་མཉམ་དུ་བསྡད་པ་ཡིན་ན། གང་ལྟར་ཕར་ཚུར་རྙོག་དྲའི་རྩ་བ་བྱེད་ཀྱི་རེད་ཟེར། དེ་ནི་ཕར་ཚུར་རྙོག་དྲའི་རྩ་བ་བྱེད་དུས། དེ་ནི་རྩོད་པ་འདུག་དེ་ནི་སྒོམ་མ་ཡོང་བ་དེ་འདྲས་ཅིག་རེད་ཟེར། ད་མང་པོ་མེད་ན་གཉིས་ཙམ་ཡོད་ན་ཨོ་ཙམ་མ་རེད་པས་ཟེར་ན། གཉིས་པོ་དག་ཀྱང་འགྲན་ཟླར་གྱུར་ཏེ། ད་གནས་དབེན་པ་ལ་རང་དང་མཉམ་དུ་རོགས་པ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་ཡང་དེ་ནས་རང་ལ་དེ་ནས་རང་དང་མཉམ་དུ་དེ་ནས་ཉོན་མོངས་འཕེལ་བའི་རྒྱུ་བྱེད་ཀྱི་རེད་ཟེར་བ། བྱས་ཙང་དེ་གཉིས་པོ་དག་ཀྱང་འགྲན་ཟླར་གྱུར་ཏེ། དེ་ནས་གནས་དབེན་པ་ལ་རང་དང་མཉམ་དུ་རོགས་པ་གཞན་དག་ཅིག་ཡོད་པ་ཡིན་ན། རོགས་པ་གཞན་དག་ཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་ནས་རོགས་པ་གཅིག་པོ་དེ་གང་ཅི་ཕར་ཚུར་བྱས་ནས་དེ་ནས་རྙོག་དྲ་བཟོ་བའི་རྐྱེན་ཆགས་རེད་ཟེར། ཆགས་རེད། ད་འོ་ན་ག་འདྲ་བྱེད་དགོས། གཅིག་ཏུ་རྣམ་པར་འགྱུར་བར་བྱ་སྟེ། ཨ་ནི་གཅིག་པུ་བསྡད་དེ་ཡག་ཤོས་རེད་ཟེར། ད་དེ་རེད། ད་མི་མང་པོ་དང་མཉམ་དུ་ཡོད་ན་ནི་རྙོག་དྲ་ཡོད་པ་རེད། གཉིས་ཡོད་ན་ཡང་ཐ་མ་ཐ་མ་རྙོག་དྲའི་རྩ་བ་བྱེད་ཀྱི་རེད་ཟེར། དེ་ཡག་ཤོས་དེ་གཅིག་པུ་བསྡད་དེ་རེད་ཟེར། དཔེར་ན། གཞོན་ནུ་མ་ཡི་སྡུག་གུ་བཞིན་ཏེ། དཔེར་ན་སྔོན་མ་གཞོན་ནུ་མ་ཡི་སྡུག་གུ་བཞིན་ཟེར་ན་དཔེ་རེད། དཔེར་ན་སྔོན་མ་རྒྱ་གར་ལ་བུད་མེད་གཞོན་ནུ་མ་གཅིག་གིས་ཙན་དན་བརྡར་ཏེ་ཡོད། ཙན་དན་ཕྱེ་མ་བརྡར་ཏེ་ཡོད། ཙན་དན་གྱི་ཕྱེ་མ་བཟོ་ཡས་ཆེད་དུ། ཙན་དན་གྱི་རྩམ་པ་བཟོ་ཡས་ཆེད་དུ། ཨ་ནི་ཙན་དན་དེ་ཚོ་བརྡར་ཏེ་ཡོད་རེད། དེ་འདྲ་བརྡར་བསྡད་དུས་མོ་རང་གི་ལག་པ་གཡས་ལ་ཡང་གདུ་བུ་མང་པོ་ཡོད་པ། ལག་པ་གཡོན་ལ་ཡང་གདུ་བུ་མང་པོ་ཡོད་པ་ཡིན་དུས། ཨ་ནི་ཙན་དན་བརྡར་འགྲོ་དུས་གང་ལ་ལག་པ་གཡས་གཡོན་གཉིས་ཀར་གདུ་བུ་དེ་ཚོ་ཞེ་པོ་ཅིག་སྐད་རྒྱག་དགོས་རེད། སྐད་རྒྱག་ནས་ཨ་ནི་སྐད་རྒྱག་ཁྲོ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 ག་ཕར་ཚུར་ཐུག་བསྡད་དགོས་དུས་མ་བདེ་བ་ཞེ་པོ་ཡོད་རེད། ཨ་ནི་ཉུང་དུ་བཏང་བ་རེད། ཉུང་དུ་བཏང་ནས་ཡང་བསྐྱར་ཙན་དན་བརྡར་དུས་ད་ག་རང་རྙོག་དྲ་ཐོན་འགྲོ་རེད། དེ་ནས་མར་མར་མར་བྱས་ནས་ཨ་ནི་ལག་པ་གཡས་ལ་གདུ་བུ་གཉིས། ལག་པ་གཡོན་ལ་གདུ་བུ་གཉིས་བཞག་རེད། ལག་པ་གཡས་ལ་གདུ་བུ་གཉིས་གཡོན་ལ་བཞག་དེ་ནས་བརྡར་དུས་ཡང་བསྐྱར་སྐད་རྒྱག་མ་བདེ་བ་ཡོང་གི་ཡོད་རེད། དེ་ནས་གདུ་བུ་གཉིས་ནས་རེ་རེ་བཀོག་བཞག་དེ་ལག་པ་གཡས་ལ་གདུ་བུ་གཅིག་བཞག་ལག་པ་གཡོན་ལ་གདུ་བུ་གཅིག་གཡས་ལ་གདུ་བུ་གཡོན་ལ་གདུ་བུ་གཅིག་བཞག་དེ་ནས་བརྡར་དུས་ག་ན་དེ་ནས་རྙོག་དྲ་མེད་པ་ཡག་པོ་ཞེ་པོ་ཅིག་བརྡར། སྐད་མེད་པ། ཕར་ཚུར་མ་ཐུག་པ་སྐད་མེད་པ་རྙོག་དྲ་མེད་པ་ཡག་པོ་ཅིག་བརྡར་ཐུབ་པ་རེད་ཟེར། འོ་ད་དེ་ནང་བཞིན་རེད། ཨ་ནི་གནས་དབེན་པ་ལ་སླེབས་ཡོད་པ་ཡིན་ན་ཡང་། གྲོགས་པོ་མང་པོ་ཡོད་པ་ཡིན་ན་ནི་ཕན་ཚུན་རྩོད་པའི་རྒྱུ་བྱེད་ཀྱི་རེད། དེ་ནས་ད་དེ་ནས་ཉུང་དུ་ཉུང་དུ་བཏང་ནས་གཉིས་ཙམ་མ་གཏོགས་མེད་པ་ཡིན་ན་ཡང་། ཕན་ཚུན་རྩོད་པའི་རྒྱུ་རྙོག་དྲའི་རྒྱུ་བྱེད་ཀྱི་རེད། དེ་ནི་ཡག་ཤོས་དེ་གཅིག་ཏུ་བསྡད་དེ་རེད་ཟེར་གྱི་རེད། དང་པོ་མོ་ལ་དེ་མོའི་ལག་པ་གཡས་གཉིས་ཆ་ལ་གདུ་བུ་མང་པོ་ཡོད་རེད། ལག་པ་གཡས་ལ་ཡང་གདུ་བུ་མང་པོ་གཡོན་ལ་ཡང་གདུ་བུ་མང་པོ་ཡོད་དུས། ཨ་ནི་ཙན་དན་བརྡར་བའི་ལས་ཀ་བྱེད་དུས་ག་ལ་དེ་ནས་ཕར་ཚུར་ཐུག་ནས་སྐད་རྒྱབ་དུས་མ་བདེ་བ་ཞེ་པོ་ཡོད་རེད། དེ་ནས་ཉུང་དུ་ཉུང་དུ་བཏང་དུས་ག་ད་དུང་དེ་ནང་བཞིན་ཡོད་རེད། ཐ་མ་གཡས་ལ་གཉིས་བཞག་གཡོན་ལ་གཉིས་བརྡར་དུས་ད་དུང་སྐད་རྒྱབ་ན་མ་བདེ་བ་ཡོད་དུས། ཨ་ནི་རེ་རེ་མ་གཏོགས་མེད་པ་བཟོས་ཤེས་པ་དེ་ནས་ཐུག་ཡས་མེད་པས་ཡག་པོ་བྱུང་བ་རེད་ཟེར། འོ་ད་དཔེ་དེ་ནང་བཞིན་རེད། ཨ་ནི་སྒོམ་ཡག་པོ་ཡོང་གི་ཡོད་པ་ཡིན་ན། ཨ་ནི་ད་རོགས་པ་མེད་ན་ཡག་གི་རེད་ཟེར། རོགས་པ་མེད་པ་རང་གཅིག་པོ་བསྡད་ཐུབ་ན་ཨ་ནི་ཡག་ཤོས་རེད་འདུག་པ་རེད་ཟེར། ད་སྔས་མ་འདྲ་བོ་ཡིན་ན་ནི་དབེན་པའི་རི་ཁྲོད་འགྲོ་དགོས་འདུག་ན་སོ་སོའི་ཁང་པའི་ནང་ལ་གཅིག་པོ་བསྡད་ཤེས་ན་ཡག་ཤོས་རེད། ཨ་ནི་མཁན་རིན་པོ་ཆེ་དང་ཐུབ་པ་གོ་སེ་དེ་ནང་ལ་འདུག་ཨ་ནི་སོ་སོའི་ཁང་པར་སྒོ་བརྒྱབ་བསྡད་ཤོད་པ་ཡིན་ན་དེ་ཡག་ཤོས་མེད་འགྲོ་ཟེར་བ་འདུག་པ་དེ་རེད། ད་འདི་བུད་མེད་གཞོན་ནུ་མ་གི་ལག་པ་རེ་རེ་ལ་གདུ་བུ་གཅིག་བཞག་པ་དེ་ཨ་ནི་ཙན་དན་བརྡར་ཡ་ལ་དཀའ་ལས་མེད་བྱུང་རྙོག་དྲ་མེད་ལས་སླ་པོ་བྱུང་བ་ནང་བཞིན་རེད་ཟེར། འོ་ད་འདི་རེད། ད་དེ་ནི་འདི་བསམ་གཏན་ཆོས་དྲུག་ཅེས་ཡིན་དུས་པར་ས་བཅད་གསུམ་ཡོད་རེད། སྡོམ། རྒྱས་བཤད། དོན་བསྡུ་ཟེར་ནས་གསུམ་ཡོད་རེད། ད་གོང་གི་གང་ཚིགས་བཅད་གོང་ངོ་མ་དེ་སྡོམ་རེད། འདི་སྒྲུབ་ང་ཡི་སློབ་དཔོན་ཟེར་དེ་གཞུང་དེའི་སྡོམ་རེད། ཨ་ནི་དེ་མན་ཆད་དེ་རྒྱས་བཤད་རེད། ད་ལྟ་འདི་བར་དུ་མང་པོ་རྟག་ཏུ་མཐར་གྱུར་ཏེ། གཉིས་པོ་དག་ཀྱང་འགྲན་ཟླར་གྱུར། གཞོན་ནུ་མ་ཡི་སྡུག་པོ་བཞིན། གཅིག་པུ་ཉིད་རྣམ་པར་འགྱུར་བར་བྱ་ཟེར་དུས་ཨ་ནི་རྒྱས་བཤད་གྲུབ་ཕྱིན་པ་རེད། ད་དོན་བསྡུ་གི་ཡོད། དོན་བསྡུ། རེ་བ་ཟང་ཟིང་ཁྱིམ་སྤངས་དང་། དེ་བཞིན་གཞན་ཡང་ནགས་གནས་དང་། དམིགས་པ་བརྟན་པ་གཅིག་པུ་ཉིད། བདག་གི་བླ་མ་ལ་ནི་རྙེད་ཟེར། བདག་གི་བླ་མ་ལས་ནི་རྙེད། བདག་གི་བླ་མ་ལ་ནི་རྙེད། ཅེས་པ་དེ་ཡིན་ཟེར། ད་དུང་གི་ཡོད་རེད། སྤང་དགོས་ཡ་གསུམ། བླང་དགོས་ཡ་གསུམ་ཞིག་ཡོད་རེད། རེ་བ་ཟེར་ན་སྤང་དགོས་ཡ་གཅིག་ཟང་ཟིང་ཟེར་ན་སྤང་དགོས་ཡ་གཉིས། ཁྱིམ་སྤངས་ཟེར་ན་སྤང་དགོས་ཡ་གསུམ། དེ་བཞིན་གཞན་ཡང་ནགས་གནས་དང་བླང་དགོས་ཡ་གཅིག་དེ་ནས་དམིགས་པ་བརྟན་བླང་དགོས་ཡ་གཉིས་པ། གཅིག་པུ་ཉིད་བླང་དགོས་ཡ་གསུམ་པ་དེ་རེད། བླང་དགོས་ཡ་གསུམ་པ་རེད་བ། ཨ་ནི་ད་ཡིན་དུས་སྒོམ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། རེ་བ་ཟེར་ན་དེ་ནི་རེ་བ་མང་པོ་རེ་བ་བྱས་ཏེ་སྤང་དགོས་རེད་ཟེར་བ་རེད། ད་རེ་བ་དེ་སྒོམ་ཡིན་རང་གི་སྒོམ་ཡག་པོ་ཡོང་དགོས་ཀྱི་ཡོད་ན་ཨ་ནི་རེ་བ་བྱས་ཏེ་སྤང་དགོས་རེད་ཟེར་བ་རེད། ཨ་ནི་རང་གི་སྒོམ་ཡག་པོ་རྒྱག་དགོས་ཀྱི་ཡོད་ན་ཟང་ཟིང་ལོངས་སྤྱོད་ལ་དེ་ནི་ཞེན་པ་སྤང་དགོས། ད་གཙོ་བོ་ཟང་ཟིང་མ་སྤང་ན་ཞེན་པ་སྤང་དགོས། རེ་བ་སྤང་དགོས། ཨ་ནི་ཟང་ཟིང་སྤང་ཟེར་ན་ཨ་ནི་དངོས་པོ་ལ་ཞེན་ཆགས་སྤང་དགོས་ཀྱི་ཡོད་རེད། དེ་ནི་ཁྱིམ་སྤང་ཟེར་ན་དེ་ཁྱིམ་ལ་ཞེན་ཆགས་སྤང་དགོས་ཀྱི་ཡོད་རེད། ད་བྱུང་ན་ནི་ཁྱིམ་སྤང་དགོས། དེ་མེད་ན་ཁྱིམ་ལ་ཞེན་ཆགས་སྤང་ནས་ད་འདི་སྤང་དགོས་གསུངས་ནས་རེ་བ་སྤང་། དངོས་པོ་ལ་ཞེན་ཆགས་སྤང་། ཁྱིམ་ལ་ཞེན་ཆགས་སྤངས་པ་ཡིན་ན་ཨ་ནི་གྲུབ་འབྲས་འདྲ་པོ་དེ་སྒོམ་ཡག་པོ་ཡོང་གི་ཡོད་རེད་ཟེར། ད་དེ་སྡོམ་བསྡུས་པའི་གོང་གི་ཚིགས་བཅད་ཀྱི་དོན་དག་བསྡུས་པ་རེད། དེ་བཞིན་དུ་ནང་གནས་དང་། ད་དེ་བཞིན་དུ་ནང་གནས་དང་ཟེར་དུས་དེ་ནི་བླང་དགོས་ཡ་གཅིག་བཤད་པ་རེད། དེ་བཞིན་ནང་གནས་དང་ཟེར་དུས། དེ་ནས་གནས་དབེན་པ་ལ་བསྡད་ཡ་དེ་གལ་ཆེན་པོ་རེད་ཟེར། དེ་བཞིན་གཞན་ཡང་ནང་གནས་དང་སྟེ། ཨ་ནི་གནས་དབེན་པ་ལ་བསྡད་ཡ་དེ་གལ་ཆེན་པོ་རེད་ཟེར། དམིགས་པ་བརྟན་དང་། དེ་ནས་སེམས་དབེན་པ་དེ་གལ་ཆེན་པོ་རེད་ཟེར། དེ་ནི་ད་དེ་འདྲ་ནགས་ལ་གནས་ཟེར་ན་ནི་ལུས་དབེན་པ་དེ་གལ་ཆེན་པོ་རེད། ད་ལུས་དབེན་པ་ཟེར་ནགས་ལ་གནས་ཟེར་ན་ད་དེ་ནི་ས་ཆ་ཁུ་སིམ་པོ་ལ་བསྡད་དེ་རེད། གལ་ཆེ་གཅིག་དེ་སྒོམ། གཉིས་པ་དམིགས་པ་བརྟན་པ་ཟེར་ན་དེ་ནི་སེམས་ཀྱི་རྣམ་རྟོག་གང་བྱུང་མང་བྱུང་དེ་ཕར་གཡུགས་ནས་ཨ་ནི་བསམ་བློ་གཅིག་གི་ཐོག་བསྡད་ཡ། ཨ་ནི་གཅིག་པུ་ཉིད་ཟེར་ན་ཐ་མ་དེ་ག་པར་ཕྱིན་ན་ཡང་སྒོམ་ཡག་པོ་ཡོད་ན་སོ་སོ་གཅིག་པུ་བསྡད་དེ་གལ་ཆེ་ཤོས་རེད་ཟེར་བ་དེ་རེད། ད་བྱས་ཙང་ད་སྒོམ་རྒྱག་པ་ན་སྤང་དགོས་གསུམ་བླང་དགོས་གསུམ་ཡོད་རེད། རེ་བ་སྤང་དགོས་ཀྱི་ཡོད་རེད། ལོངས་སྤྱོད་ལ་ཞེན་ཆགས་སྤང་དགོས་ཀྱི་ཡོད་རེད། ཁྱིམ་ལ་ཞེན་ཆགས་སྤང་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ནས་དེ་བཞིན་གཞན་ཡང་ནང་གནས་དང་ཟེར་ན་དེ་ནི་དེ་བཞིན་ནང་གནས་དང་ཟེར་ན་གོ་བ་འདྲ་བོ་དེ་དེ་ནི་ལུས་ཁུ་སིམ་པོ་དགོས་ཀྱི་ཡོད་རེད། དམིགས་པ་བརྟན་ཟེར་ན་སེམས་ཁུ་སིམ་པོ་དགོས་ཀྱི་ཡོད་རེད་ཟེར། དེ་ནས་གཅིག་པུ་ཉིད་ཟེར་ན་ག་པར་ཕྱིན་པ་ན་སོ་སོ་གཅིག་པུ་བསྡད་ཐུབ་པ་བྱེད་དགོས་རེད་ཟེར། དེ་བྱས་ན་ཨ་ནི་འདི་དྲུག་སྤང་དགོས་གསུམ་སྤང་། ཨ་ནི་ཉམས་སུ་བླང་དགོས་གསུམ་ཉམས་སུ་ལེན་ན་དེ་ཐ་མ་སྒོམ་ཡག་པོ་ཡོང་གི་རེད་ཟེར་བ་རེད། ད་དེ་ཚོ་ཨ་ནི་ད་ག་ཚེ་སློབ་དཔོན་ཨ་ཝ་དྷི་ཏི་ཁོ་རང་གིས་ད་ག་ཚོད་རྩོམ་བཞག་པ་མ་ཡིན་པ་ཁུངས་མེད་པ་དེ་ཨ་ཡིན་ཟེར་ན་ཁུངས་མེད་པ་དེ་ནི་མ་ཡིན་ཟེར་བ་རེད། བདག་གི་བླ་མ་ལས་འདི་རྙེད་ཟེར། གྲུབ་ཆེན་ཨ་ཝ་དྷི་ཏི་པ་བདག་གི་བླ་མ་སངས་རྒྱས་བཞི་པ་བཞུགས་མཁན་དེའི་སྐུ་མདུན་ནས་དེ་ནི་བསམ་གཏན་ཆོས་དྲུག་འདི་རྙེད་ཟེར་དངོས་སུ་ཁོང་གིས་གསུངས་སོང་ཟེར་བ་རེད། ད་སངས་རྒྱས་བཞི་པ་གིས་དངོས་སུ་འདི་དྲུག་པོ་དེ་མཐོང་ཡིན་ཟེར་སོང་ཡིན་ཟེར་རེད། འདི་དྲུག་པོའི་དཔེ་དང་བཅས་པ། དྲུག་པོ་དེ་དཔེ་དྲུག་པོ་དེ་དངོས་སུ་ཨ་ནི་མཐོང་བའི་རྐྱེན་གྱིས་ཨ་ནི་ད་ལྟ་དེ་དཔེ་དྲུག་པོ་དེར་དོན་དྲུག་སྦྱར་རེད། ཨ་ནི་ཁོང་གིས་རྩོམ་རྒྱུ་མ་བྱུང་། ཁོང་གི་བླ་མ་སངས་རྒྱས་བཞི་པ། སངས་རྒྱས་བཞི་པའི་སྐུ་མདུན་ནས་འདི་ཁོ་ཐོབ་སོང་ཟེར་བ་རེད། བསམ་གཏན་ཆོས་དྲུག་རྣམ་པར་བཞག་པ་སློབ་དཔོན་ཨ་ཝ་དྷི་ཏི་པས་མཛད་པ་རྫོགས་སོ།